ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྒྱལ་བ་བསྟན་འཛིན་རྒྱ་མཚོ། གོང་ས་མཆོག་སྐུ་ཁམས་བཟང་། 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 མར་བཞུགས་མར་བཞུགས། སྐུ་ཁམས་བཟང་། མར་བཞུགས་ད་མར་བཞུགས། བོད་རྒྱལ་ལོ་2142 རབ་གནས་ཤིང་ལུག་བོད་ཟླ་8 པའི་ཚེས་15དང་ཕྱི་ལོ་2015 ཟླ་བ་9 པའི་ཚེས་30འི་ཉིན་རེད། རང་ཅག་བོད་མིའི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ནས་འདི་ག་མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་ཞུས་པ་བཞིན། འདི་གའི་ས་གནས་བོད་རིགས་རྣམས་ལ་མང་ཚོགས་མཇལ་ཁ་ཞིག་གསོལ་སྩལ་གནང་རྒྱུའི་ཞལ་འདེབས་བཀའ་དྲིན་བསྐྱངས་གནང་སྟེ། དེ་རིང་འདི་གར་དངོས་སུ་ཞབས་སོར་འཁོད་པར་གུས་མོས་མི་ནི་སོ་ཊའི་སྤྱི་མཐུན་ཚོགས་པ་དང་ས་གནས་མི་མང་ཡོངས་ཀྱི་ཚབ་ཞུས་ཏེ། འཚམས་འདྲིའི་དགའ་བསུ་དང་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་རིང་མཛད་རིམ་ཁག་གཤམ་གསལ། མཛད་རིམ་དང་པོ་མི་ནི་སོ་ཊའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཌོག་ཊར་ཚེ་དབང་དངོས་གྲུབ་མཆོག་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། མཛད་རིམ་གཉིས་པ། བོད་མིའི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་བཀའ་དྲིན་གསུང་བཤད་གནང་རྒྱུ། མཛད་རིམ་གསུམ་པ། སྤྱི་མཐུན་ཚོགས་པའི་ཚོགས་གཞོན་བསོད་ནམས་བཟང་པོ་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཌོག་ཊར་ཚེ་དབང་དངོས་གྲུབ་ལགས་ཕེབས་རོགས་གནང་། ཡ། བཀྲ་ཤིས་བདེ་ལེགས། Greetings to all. Before I speak in Tibetan, as the president of Tibetan American Foundation of Minnesota, I would like to express sincere gratitude to Your Holiness for granting this very special audience. Millions would be overjoyed to see you well and hearty. Words cannot describe our feelings of immense appreciation towards the entire Mayo Clinic community. The service and hospitality you provide is testimony of the love, admiration, and respect the world has for Your Holiness, for what you represent as a person, and your unparalleled contribution to the humanity in this day and age. It is also a stark reminder for how much we Tibetans owe to Your Holiness. Just an example, this event was confirmed to take place only a couple of days ago, and immediately the Mayo Civic Center team worked tirelessly to make it a success. Thank you to the Mayo community. ལྷ་བཅས་སྲིད་ཞིའི་གཙུག་རྒྱན། ༸གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་པད་མངོན་མཐོའི་དྲུང་དུ། གུས་ནས་ས་གནས་མི་ནི་སོ་ཊའི་མི་མང་གི་མགྲིན་ཚབ་ཞུས་ནས་ལྷ་ཕྱག་དང་བཅས་ཞུ་གསོལ་འདེབས་སྙིང་། མགོན་པོ་གང་ཉིད་སྤྱི་ལོ་2006ནས་བཟུང་སྐུ་ཡི་འཕྲོད་བསྟེན་བརྟག་དཔྱད་སླད་ལོ་ལྟར་འདི་ག་ས་གནས་སུ་ཆིབས་བསྒྱུར་གྱིས་མང་ཚོགས་ལ་ཞལ་མཇལ་གསུང་ཐོས་བླང་དོར་བཀའ་སློབ་བཀའ་དྲིན་བསྐྱལ་བཞིན་པ་འདི་ནི་འདི་ག་མང་ཚོགས་རྣམས་ལ་བསོད་ནམས་ཀྱི་གོ་སྐབས་དམིགས་བསལ་ཞིག་ཐོབ་པའི་ཡོད་པར་ངོས་འཛིན་ཞུ་གི་ཡོད། འདི་གའི་ས་གནས་མི་མང་རྣམས་མགོན་པོ་གང་ཉིད་ཀྱི་དགོངས་གཞི་དང་མཐུན་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་ཤར་བསྐྱོད་ཀྱིས་རང་འཁྲིའི་ཞུ་སྒོ་གང་ཅི་ཡར་རྒྱས་ཀྱི་ཕྱོགས་སུ་བསྐྱོད་བཞིན་ཡོད། མགོན་པོ་གང་ཉིད་སྐྱེ་འགྲོ་ཐམས་ཅད་ལྷག་པར་གཞིས་བྱེས་བོད་མི་ཡོངས་ལ་དམིགས་བསལ་ཐུགས་བརྩེ་བ་ཆེན་པོ་རྗེས་སུ་བཟུང་ནས་ད་བར་བསྟན་འགྲོའི་དོན་དུ་སྐུ་ངལ་འཛེམས་མེད་ལྷུར་བཞེས་བསྐྱངས་པའི་བཀའ་དྲིན་ནི། སྟོང་གསུམ་འཇིག་རྟེན་གྱི་ཁམས་ཡོངས་རྫོགས་ཕུལ་ཀྱང་བཀའ་དྲིན་གསབ་ཏུ་མེད་ནའང་། གུས་འབངས་རྣམས་དུས་དང་ནམ་ཀུན་ཏུ་མགོན་པོ་གང་གི་བཀའ་དྲིན་རྣམས་བརྗེད་མེད་སྙིང་བཅངས་ཀྱིས་མགོན་པོ་གང་གི་དགོངས་གཞི་དང་མཐུན་པའི་ལྷག་བསམ་དང་སེམས་ཤུགས་ཐོག་ནས་ཞབས་འདེགས་ཞུ་དང་ཞུ་བཞིན་ཡང་། སྐབས་རེ་མ་ཤེས་རྨོངས་པའི་དབང་གིས་མགོན་པོ་གང་གི་དགོངས་གཞི་ མི་མཐུན་པའི་ལྷ་དགོང་འཁྲུག་གཞི་རིགས་ཡོད་ཀྱི་ཡོད་སྟབས། དེ་རིང་དེའི་རིགས་ལ་སྙིང་ཐག་པ་ནས་དགོངས་སེལ་ཞུ་བ་དང་ཆབས་ཅིག་བསྟན་འགྲོ་སྤྱིའི་བདེ་ཐབས་ལ་དགོངས་བཞེས་ཀྱིས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་འདེབས་ཤུགས་དྲག་ཞུ་གི་ཡིན། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེས་གོང་ས་མཆོག་སྐུའི་འཕྲོད་བསྟེན་བརྟག་དཔྱད་ལེགས་གྲུབ་བྱུང་ནས་སྐུ་གཟུགས་སྔར་བཞིན་གསལ་ཐང་གི་གཏམ་བཟང་འདི་ནི་འཛམ་གླིང་ཡོངས་ཀྱི་མི་མང་རྣམས་བློ་བདེ་བག་ཕེབས་ངང་དགའ་སྤྲོའི་གནས་སུ་བསྐྱོད་རྒྱུ་དང་། མ་འོངས་པར་མགོན་པོ་གང་ཉིད་བསྟན་འགྲོ་སྤྱིའི་བདེ་ཐབས་སླད་དགུང་ལོ་བབ་དང་བསྟུན་ནས་མཛད་རིམ་རྣམས་གང་མྱུར་མྱུར་ཐོག་སྐུའི་འཕྲོད་བཞེས་དང་སྐུ་ངལ་གསོས་པའི་དུས་ཚོད་གང་མང་མང་ཡོང་ཐབས་དགོངས་བཞེས་ཡོང་བ་དང་། ད་རེས་གོང་ས་མཆོག་ནས་མི་མང་ལ་བླང་དོར་བཀའ་སློབ་བསྐྱབ་རྒྱུ་ཡོང་བ་དང་། མཐའ་དོན་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས་བཀྲ་ཤིས་བདེ་ལེགས་ཞུ། ཡ་ཡ། ཡ་ད་ཁྱེད་རང་ཚང་མ་ལོ། ད་ཤེས་གསལ་རེད། ཕལ་ཆེར་ལོ། ད་ཕལ་ཆེར་བཅུ་གྲངས་ཕྱིན་ཡོད་རེད། ང་འདི་ཡང་འདི་མེ་ཡོ་སྨན་ཁང་ལ་ཡ་བརྟག་དཔྱད་བྱས་བྱས། ཧ་ལམ་ད་ལོ་ལྟར་ཆགས་རུ་ཆེ་དེ་འདུག་ཡོང་བསྡད་ཀྱི་ཡོད་རེད། ད་ཁོ་ད་རེས་དེ་ཡང་བརྟག་དཔྱད་བྱས་བྱས་ཁ་སང་ལྡི་ལིར་བརྟག་དཔྱད་ཅིག་བྱས་པ་རེད། ཡང་མ་གཞི་ཟླ་བ་དྲུག་རེའི་མཚམས་ལ་ཡ་ཡང་ཕ་གི་ལྡི་ལིར་བརྟག་དཔྱད་བྱས་དང་ཡང་ཟླ་དྲུག་གཅིག་ཡང་དེ་རྒྱ་གར་ཚུར་རྒྱ་གར་རེད་དེ་ཚུར་ཡོང་བྱས་བརྟག་དཔྱད་བྱས་ཡང་རེད་འདུག་བྱེད་བསྡད་ཀྱི་ཡོད་རེད། ཙང་ད་ད་རེས་འདུག་ཡོང་བ་རེད། བྱས་ནས་ད་ཁ་སང་རྒྱ་གར་ལ་ད་ག་རང་ཟེར་འདུག་གཟུགས་ཡག་པོ་ཆགས་འདུག་ཅིག་དེ་འདྲས་ཀྱི་ཕ་གི་ན་ཚ་ནད་གཞི་འདྲ་ག་གེ་མི་འདུག་ཡག་པོ་ཆགས་འདུག་ཟེར་གི། དེར་དེ་ལས་ཞིབ་འཇུག་བྱས་ནས་གཟུགས་པོ་མ་ཚང་ཡག་པོ་ཆགས་འདུག་དེར་ཟེར་འདུག་ཁྱེད་རང་ཚོ་བློ་བདེ་པོ་ཞིག་སྡོད། ད་གཞི་རྐང་ང་ད་ལྟ་པུས་མོ་ཏོག་ཙམ་མ་བདེ་འབྱོར་བ་ད་ད་ལོ་ཕལ་ཆེར་ལོ་གཉིས་གསུམ་ཙམ་ཕལ་ཆེར་ཕྱིན་པ་རེད། ཨ་ནི་འཇར་མན་ལ་ང་འདི་བརྗོད། གྲོགས་པོ་ཅིག་ངོ་ཤེས་པ་ཅིག་ཡིན། ཟེར་ཨ་ནི་ཁོ་རང་གི་ངོ་ཤེས་པ་ཅིག་གིས་འཇར་མན་ཨེམ་ཆི་ཅིག་པུས་མོའི་ཕ་གི་ཆེད་ལས་པ། ཡང་སི་པེ་ཤ་ལིསི་ཊི་འདི་ཅིག་རེད་ཤག་ང་ཐུག་རེད། ཨེ་ནི་བགྲེས་སོང་ཨེམ་ཆི་ཡག་པོ་ཞེ་པོ་ཅིག་འདུག་ཁོ་རང་གིས་ཅིག་པུས་མོ་འདི་གློག་པར་རྒྱག་ཡག་གི་མཚོན་པའི་ཅིག་ཞིབ་འཇུག་རུ་མང་པོ་ཅིག་བྱས། ཨེ་ནི་གཟུགས་པོ་མ་ཚང་ལས་ཡང་ཞིབ་འཇུག་རུ་བྱས་བྱས། ཨེ་ནི་གཞུག་གུ་མི་རང་གི་སྡོམ་རུ་བརྒྱབ་པའི་ཁ་ཐུག་ལ་ཡ་གཟུགས་པོ་མ་ཚང་ཞེ་དྲག་ཡག་པོ་འདུག་ད་པུས་མོ་འདི་ཨེ་ནི་ཁོ་རང་གིས་ང་འདི་ཟ། ད་ཁྱེད་རང་ད་དབྱིན་ཇིའི་སྐད་ཆ་ནང་ལ་ད་དབྱིན་ཇིའི་སྐད་ཆ་ཚིག་འདྲ་བོ་རེད་འདུག་ག་ཁྱེད་རང་ཨེ་ནི་ལོ་18་མ་རེད། ལོ་80་རེད། Not 18 year old person, but 80 year old person. བྱས་ཙང་ཀ་ད་ལོ་80་ལོན་པའི་མི་ཅིག་ཡིན་དུས་ཙང་ནས་ད་པུས་མོ་འདི་ཚོ་གྲས་འདི་རིམ་པས་རིམ་པས་ད་ཁོ་མར་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཞེ་དྲག་ཞེ་དྲག་བཟོ་ཡ་ཡོད་མ་རེད་ས། ག་འདི་པའི་གདམས་པ་རུ་ཆེན་པོ་ཞིག་གོ་སོང་རེད་རེད་པ་ཡ། ང་རང་ཚོ་རྟག་འཛིན་གྱི་བློ་དེ་གིས་ད་དུང་གཅིག་པས་དེ་པའི་བདེ་ཐང་རུ་ཞེ་པོ་ཅིག་སྒུག་ཡོད་རེད་བསམ་འཁོར་གྱི་ཡོད་རེད། ད་ཁོ་ལུས་ཡ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་ང་ཚོ་གསུངས་བསྡད་ཀྱི་ཡོད་རེད། ཁོ་རྒ་བའི་སྡུག་བསྔལ་ཁོ་སླེབས་ཡོང་གི་ཡོད་རེད་པ། ད་ཆ་དེ་འདྲ་ཡིན་དུས་ཙང་ནས། ང་དེ་སེམས་ལ་ཞེ་དྲག་ཕན་པོ་བྱུང་། དངོས་གནས་དྲང་གནས་གདམས་ངག་ཆེན་པོ་བྱུང་བསམ་དྲན་སོང་སྟེ། ཚེ་ཐོག་དེ། ད་སྤོ་ལགས་འཇར་མན་ཨེམ་ཆི་ད་སྤོ་ལགས་དེ་གི་ལབ་པ་ནང་བཞིན་རེད། ད་ཁོ་ལོ་ཡར་རྒས་ཡོང་དུས་ཙང་ནས་ཡང་ཏོག་ཙམ་ཡང་བྱེད་ཕོད་ཀྱི། དུས་དུས་ལ་བརྟག་དཔྱད་བྱེད་ཡག་དང་། ཨེ་ནི་ཅིག་ཡང་ནད་གཞི་དེ་འདྲ་ཡོང་ཡག་གི་ཕ་གི་རྟགས་མཚན་མ་འདྲ་ཡོད་མེད་དང་གལ་སྲིད་ཡོད་པ་ཡིན་ན་སྔོན་འགོག་བྱེད་ཡག་དེ་ཁོ་གལ་ཆེན་པོ་འདུག་ག་ཟེར་བ་ད་འདུག་ཟེར་བྱས། ཁྱེད་རང་ཚོ་བློ་བདེ་པོ་བྱེད། གཟུགས་པོ་བདེ་ཐག་ཆོད་ཡོད། ད་རང་གིས་ལབ་པ་རེད་ལ། ཅིག་ད་ངལ་གསོ་མང་ཙམ་བྱས་ན་ཡག་པོ་འདུག་ན་དེ་འདྲ་ཟེར་གྱི་འདུག་ད་དེ་རེད་རེད་བ། ཡང་ང་རའི་ཡང་ཚོར་སྣང་རུ་ཁོ་ཅིག་ཉི་མ་ཁ་མང་པོ་འདྲེས་བྱས་ཨ་ནི་ཅིག་ཉིན་ལྟར་རེ་ཞིག་བྲེལ་བ་རུ་ཞེ་དྲག་ཅིག་འདུག་ཕྱིན་པའི་ཁ་ཐུག་ལ་ཡ་ཏོག་ཙམ་ཡང་ཐང་ཆད་པའི་ཚོར་བ་རུ་འདི་ཏོག་ཙམ་ཡོང་བསྡད་ཀྱི་འདུག་ད་ཁོ་ཆོས་ཉིད་རེད་བ། ད་ས་དེ་འདྲ་ཡིན་དུས་ཨ་ནི་ཁ་སང་ཡང་ད་མ་གི་ད་ལོ་ལོ་མཇུག་དེ་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་བཞག་གི་ཐོག་མའི་འཆར་གཞི་འདུག་ས་རེད། ཨེ་འདི་བར་ད་མོ་བ་བྱས། ཨེ་ཁ་སང་འདིའི་གོང་ལ་ཡང་སོག་ཡུལ་ལ་ཡང་དུས་འཁོར་དབང་ཆེན་བྱེད་ཡག་ཅིག་གི་རེ་འདུན་རུ་བྱས་པ་རེད། ད་འདི་ཡིན་ན་མོ་བ་བྱས། ཨེ་དེ་མིན་གྱི་དུ་བ་ཅིག་ཡང་ཆོས་འབྲེལ་བྱས་པ་འདྲ་ཁ་ཤས་ཡོད། དེ་ཚོའི་གྲས་དེ་བསྡུས་རུ་བཏང་བྱས་འདུག་ཕྱིན་པ་ཡིན། ད་ཕྱི་ཟླ་12པའི་ནང་ལ་རྒྱ་གར་ལྷོ་ཕྱོགས་ལ་མ་གི་ད་ལོ་ཕལ་ཆེར་གཉིས་ཕྱིན་པ་རེད། ལམ་རིམ་གྱི་ཁྲིད་ཆེན་ག་ཚོད་ཡིན་ན། ཁྲིད་ཡིག་18ཡིན་ན་གང་ཅི་ཡོད་རེད། ད་དེ་གི་གཞུག་གུ་སྐྱེལ་ཡག་དེ། དེའི་རིང་ལྷོད་ལྷོད་ཅིག་སྐྱེལ་དགོས་བསམ་དྲན་བྱུང་། དེ་མིན་གྱི་ཅིག་རྒྱ་གར་ལྷོ་ཕྱོགས་ལ་མ་གི་ཚན་རིག་ཚོགས་འདུ་ཚོགས་ཡག་ལོ་གཅིག་ཅིག་འབྲས་སྤུངས་ལ་ཚོགས་པ་རེད། ད་ད་ལོ་སེ་ར་ཚོགས་ཡག་རེད། ཨོ་དེའི་ཆེད་བྱ་བ་ད་འདུག་དེའི་མ་བྲེལ་བ་ཞིག་མ་དགོས་བྱས་ལྷོད་ལྷོད་རུ་བྱས་བྱས་བྱེད་ཡག་རྩིས་འདུག་ཟིན་བྱས་སོང་ཨ། ད་གཅིག་བྱས་ན་ང་དེ་ཡང་བསྐྱར་དུ་ཅིག་སྤྱི་ཟླ་དང་པོའི་ནང་དུ་བ་གཅིག་བྱས་ན་བསྐྱར་དུ་ཡང་ཅིག་ཡོང་ཡག་རུ་ཆགས་ཀྱི་ཡོད་འགྲོ་མེད་འགྲོ་འདི་གཏན་འཁེལ་བ་གང་མི་འདུག་ཨོ་འདུག་སེ་རེད། ད། ད་མཚམས་མཚམས་ལ་སོ་སོ་སོ་སྣང་བ་རུ་ཅིག་དོ་སྣང་ཟེར་མཁན་མེད་པ་བྱས་སྣང་བ་རུ་དག་བསྡད་པ་ཅིག་ང་ཚོ་ད་ལོ་བའི་50 60ངོ་ཤེས་པ་རྒྱུས་ཡོད་དུ་གྲས་ཐུག་ཐུབ་པའི་ཁ་ཐུག་ལ་ཡ་ཨེ་ནི་ཨོ་ད་པོར་ཏོ་ཞིབ་ཆ་དེ་ཐུང་འདུག་ད་དེ་ཆབ་མདོ་ག་ས་རང་ག་ས་ཅིག་ས་ཆབ་མདོ་ཕུ་ས་ག་ས་ག་རེད་པ། ར་ནང་སྲིད་དུ་བ་ལས་ཀ་བྱེད་མ་རེད་པས། ཨོ། ད་བས་མགོ་བས་དཀར་ཐག་ཆོད། ཨེ་ནི་སྐྲ་ལོ་དུང་དུ་དཀར་བ་དེ། ནག་ནོག་དྲི་མས་དག་པ་མིན། ཕྱི་དང་ཕྱི་མའི་རྒྱང་ལྟ་དེ་བར་མོའི་ཟོལ་གྱིས་བབས་པ་ཡིན་ཟེར། ད་ནི་ད་ལྟ་ཆ་ད་དེ། བྱས་ཙང་ཀ་ང་ཚོ་ངོ་ཤེས། ད་ལོ་མང་པོའི་ད་ངོ་ཤེས་ཚོ་པོར་ཏོ་མོར་ཏོ་ཆགས་དེ་དུས་ཙ་ནས་ཨེ་ནི་གཞི་ནས་ང་རའི་ད་སྤོ་ཆགས་དེ་ཆགས་དེ་ཤ་སབ་དྲན་ཡ་རེད་འདུག་ད་རེད་རེད། ཐོག་མར་ང་ཚོ་འདི་རྒྱ་གར་ལ་བཙན་བྱོལ་ཞིག་ཡོང་བའི་སྐབས་དུས་ལ་ལོ་24རེད། ད་བོད་ལོ་བརྩིས་ན་ལོ་25། ད་ལོ་ངོ་བརྩིས་པ་ཡིན་ན་25། ལོ་གང་ཚ་བརྩིས་པ་ཡིན་ན་ལོ་24སོ་ཞིག་ད་ལོ་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་56ལྷག་ཙམ་ད་འགྲོ་བསྡད་ཀྱི་འདུག་ག་ག་རོ་ཡུན་རིང་པོ་རེད་བ། ད་ཡིན་ནའི་གལ་ཆེ་ཤོས་རྒྱ་ཆེ་མི་མང་དེ་ཡིན་ཏེ་དངོས་གནས་དྲང་གནས་ཀྱི་ལྷག་བསམ་དད་དམ་གཡོ་བ་མེད་པ་ད་འདུག་ཟེར་བྱས། གཙོ་ཆེན་བོད་ནང་གི་རྒྱ་ཆེ་མི་མང་དེ་ཡིན་ཏེ། དཀའ་ངལ་ག་ཚོད་ཡོད་ནའི་ཅེས་གང་ལྟར་བའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས་འདུག་བསྡད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ད་ཚབ་རུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་དེ་བཞིན་གྱི་ཚང་མས་སྙིང་སྟོབས་རུ་སྐྱེས་ནས་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་འདུག་བསྡད་པ་རེད། བྱས་ཙང་ཁོ་དེ་འདྲས་ཀྱི་ད་བདེན་པའི་མཐུ་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་དོན་ད་ལོ་50 60ཕྱིན་པ་རེད། རེད་དེ་ཡིན་ནའི་ད་ལྟ་ཡིན་ནའི་ད་བོད་དོན་ག་ས་བོར་བོད་ཀྱི་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཡོད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཡིན་ནའི་འདི་གང་ལྟར་དཀའ་ངལ་ཡོད་བསྡད་པ་ཅིག་ལ་ངོས་འཛིན་མ་བྱེད་རང་བྱེད་ཐུག་དེ་མ་བྱེད་རང་བྱེད་ཆགས་བྱས་དེ་འདྲ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་དུས་རབས་འདིའི་ནང་ལ་སྐྱེས་པའི་ང་ཚོ་མི་རབས་འདི་ཡི་འདི་དུས་ཚོད་ཁག་པོ་ཞིག་སྒང་ལ་སྐྱེས་པ་རེད། ང་ཚོ་མང་པོ་ཆ་བཞག་ན་ད་ང་རང་ཆ་བཞག་ན་ད་མི་ཚེ་མང་ང་བཙན་བྱོལ་བ་བྱས་བསྡད་པ་རེད། རེད་དེ་ཡིན་ནའི་ད་བོད་སྤྱི་པའི་དོན་དག་ལ་ཡ་ཅིག་དངོས་དང་བརྒྱུད་པའི་ཐོག་ནས་ག་ལ་གང་འཚམ་གྱི་ད་ཞབས་འདེགས་ཕན་ཐོགས་བྱེད་ཐུབ་ཡོད་རེད། འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ལ་ཡིན་ནའི་ཅིག་ད་ང་རང་ཚོ་ཚང་མ་ལོ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་རེད། ང་རང་ཚོ་བའི་ཞོགས་ཀས་བའི་གཉིད་སད་ནས་མིག་ཁ་ཕྱེ་བ་ད་ག་ སེམས་ཅན་ཐམས་ཅད་ཟེར་ང་ཚོ་སྨོན་ལམ་རྒྱབ་བསྡད་ཀྱི་ཡོད་པ། ཟེར་ང་རང་ཆ་བཞག་ན་གཉིད་སད་པ་ད་ག་མགོན་པོ་ཀླུ་སྒྲུབ་ཀྱི་གསུང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ། ཁ་ཤས་ཤིག་མར་བཏོན། ཨ་ནི་སྟོན་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་ཡང་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་སྒོ་ནས་འདོམས་པར་མཛད་པ་དེ་ཚོའི་གྲས་བསམ་བློ་ཅིག་ག་བཏང་ཞེས་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་སྒྲུབ་ཡག་ཅིག་ད་ང་ཚོ་ཆོས་ཀྱི་ཉམས་ལེན་སྙིང་པོ་རུ་འདི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁ་ཡོད་ལག་ཡོད་ཀྱིས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཕན་ཐོགས་རོགས་ད་བྱེད་ཡ་དེ་ད་ང་ཚོ་ཆོས་པ་ཚང་མ་ལོག་གི་ལས་འགན་ཆགས་བསྡད་ཡོད་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་བར་དུ་འཛམ་བུ་གླིང་ཅིག་ད་དེ་སྒང་ལ་ཡ་ངས་ད་ག་ཡིན་གཞན་དག་ག་ཡིན་ན་མེད་ནས་མིས་བཟོས་པའི་དཀའ་ངལ་འདི་ཡི་འདི་ད་མི་རང་ལ་ཡ་འགན་འདུག་བ། མིས་བཟོས་པའི་དཀའ་ངལ་འདི་མིས་སེལ་རྒྱུ་རེད་མ་གཏོགས་ཨ་ནི་སྨོན་ལམ་རྒྱབ་པ་གཅིག་པོ་གི་ཐོག་ནས་དཀའ་ངལ་སེལ་ཐུབ་ཡ་ཞེ་དྲག་ཁག་པོ་རེད། ང་རང་ཚོ་དེ་སྔ་བོད་ལ་ཡ་སྨོན་ལམ་བརྒྱབ་ནས་ད་གས་རྦད་དེ་ང་ཚོ་དཀའ་ངལ་སེལ་གྱི་ཡོད་པའི་བཟོ་འདྲ་ཅིག་བསྡད་པ་རེད་ད། ཞབས་བརྟན་རུ་ཞིག་སྒྲུབ་བྱས་ཞེ་པོ་ཞིག་བསྡད་དེ། མི་རང་གི་དངོས་ཡོད་གནས་ཚུལ་རན་པ་ཞིག་གི་ཐབས་ཤེས་ཤིག་རང་བྱེད་མ་ཐུབ་བྱས་བྱས་ང་འདི་འདྲ་ཕྱིན་པ་རེད་ད། ར་ཡ། ས་ངས་དེ་འདྲ་ཆོས་ལུགས་འདྲ་མི་འདྲ་ཞིག་ངས་ཆོས་གྲོགས་ཚོ་ངས་དེ་བཤད་བསྡད་ཀྱི་ཡོད། ཨ་ནི་འཛམ་བུ་གླིང་འདིའི་སྒང་གི་རྙོག་དྲ་མང་ཆེ་ཅིག་ང་ཚོ་མིས་བཟོས་པ་རེད། ས་དེ་འདྲ་ཡིན་དུས་ས་ནས་རྙོག་དྲ་ང་རང་ཚོའི་མིས་བཟོས། ང་ཚོས་བཟོས་བཞག་པའི་རྙོག་དྲ་དེ་སེལ་རོགས་གནང་ཟེར་ནས་ཨ་ནི་ད་གོཌ་ལ་ཨ་ནི་གསོལ་བ་བཏབ་ན། ཨ་ནི་གལ་སྲིད་ས་དཀོན་མཆོག་ཨ་ནི་ཞལ་གཟིགས་ཡག་རུ་བྱུང་བ་ཡིན་ན་ཕལ་ཆེར་དཀོན་མཆོག་གིས་དེ་གསུང་སྲིད་ཀྱི་རེད་ད། ཁྱེད་རང་ཚོས་བཟོས་པའི་རྙོག་དྲ་དེ་ཁྱེད་རང་ཚོས་སེལ་རྒྱུ་རེད་མ་གཏོགས་ངས་བཟོ་རྒྱུ་ནི་མ་བྱུང་། ང་སྨོན་ལམ་བརྒྱབ་ནས་འདི་སེལ་རོགས་བྱེད་ཟེར་ག་རེ་ཟེར་གྱི་ཡོད་རེད་ཟེར་ནས་དཀོན་མཆོག་གིས་ལབ་སྲིད་ཀྱི་རེད་ཟེར་བསྡད་ཀྱི་ཡོད་རེད་བ་ཡ། མི་འཇིག་རྟེན་བཀོད་པ་པོ་འདོད་མཁན་དཀོན་མཆོག་ཟེར་ལབ་ནའི་འདྲ། ཨེ་ལ་ཟེར་ལབ་ནའི་འདྲ། གང་དང་གང་ཡིན་ནའི་དཔེ་སྙིང་རྗེའི་བདག་ཉིད་ཅན་རེད་བ་ཡ། བརྩེ་བའི་བདག་ཉིད་ཅན། ས་བརྩེ་བའི་བདག་ཉིད་ཅན་འདི་གིས་རྙོག་དྲ་བཟོ་གི་མ་རེད་བ། རྙོག་དྲ་ང་རང་ཚོས་བཟོས་རེད་བ། བྱས་ཙང་གི་རྙོག་དྲ་དེ་ང་རང་ཚོ་འགན་ཡོད་རེད་བ། བྱས་ཙང་མིས་བཟོས་པའི་རྙོག་དྲ་དེ་མིས་སེལ་དགོས་ཡ་ཅིག་གི་ལས་འགན་ཡོད་རེད་ལ། སེལ་ཐུབ་ཡ་ཅིག་རེད་ཤག་མིའི་སེམས་རྒྱུད་མ་དུལ་བའི་ཐོག་ནས་ཆགས་སྡང་གི་བློ་བྱས་ནས་ཨེ་ནི་རྙོག་དྲ་དེ་བཟོ་གི་ཡོད་པ་ཡིན་དུས་ཙང་ནས་སེམས་རྒྱུད་ཏོག་ཙམ་མར་ཅིག་བློ་ལྷོད་རུ་ཕྱིན། ཞི་རུ་ཕྱིན། བྱམས་བརྩེ་ཟེར་དེ་འདྲའི་གི་ཐོག་ནས་བསམ་བློ་ཏོག་ཙམ་རྒྱ་ཆེ་ས་ཅིག་ནས་བསམ་བློ་འཁོར་ཐུབ་ཡ་བྱུང་པ་ཡིན་ན་ཨེ་ནི་ཏན་ཏན་དཀའ་ངལ་ཅིག་སེལ་ཐུབ་ཀྱི་རེད། ལོ་གཅིག་གཉིས་ནང་དུ་སེལ་ཐུབ་ཀྱི་མ་རེད་དེ། ལོ་བཅུ་ཕྲག་རེ་བ་དུ་ཕྱིན་པ་ཡིན་ན་ཏན་ཏན་དཀའ་ངལ་སེལ་ཐུབ་ཡ་ཅིག་གི་དེ་ཕལ་ཆེར་རྒྱུ་མཚན་ཡིད་ཆེས་བྱེད་ཆོག་པ་བཟོ་ཅིག་རེད། བྱས་ཙང་ད་ངས་དེ་བ་ངོ་ཤེས་པ་དེ་འདྲ་མང་པོ་ལ་དེ་བཤད་བསྡད་ཀྱི་ཡོད། ད་ང་ཚོ་བྱམས་བརྩེ་སྤེལ་ཡ་ཟེར་མཁན་དེ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་སྤེལ་ཡ་རེད་ད། ཆོས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཟེར་ཡ་དེ་མི་ཆོས་དད་ཡོད་མཁན་ཅིག་ཡིན་པ་ཡིན་ན་མི་ཆོས་ཕྱོགས་ཀྱི་ཐོག་ནས་བྱམས་བརྩེ་སྤེལ་ཡ། རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་ལ་མི་ནུས་པ་གཅིག་གྱུར་ཡོད་རེད། ཡིན་ནའི་ད་ཆོས་དད་མེད་མཁན་གྱི་མི་དཔེར་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཆོས་དད་མེད་མཁན་འདི་དུང་ཕྱུར་10་ལྷག་ཙམ་འདུག་ག་ཨ་ནི་ཆོས་དད་ཡོད་ཟེར་མཁན་གྱི་ནང་ལ་ཡིན་ནའི་ངོ་ཐོག་རང་ཅིག་འགག་རྩ་ཞིག་ཏུ་ཐུག་པའི་ཁ་ཐུག་ལ་བསད་གཏུབ་ཟེར་དེ་སྒང་ལ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཅིག་ཆོས་དད་མེད་མཁན་ཚོ་ལྟ་ཞིག་མེད་དུས་ཆོས་དད་ཡོད་མཁན་ཚོ་ནང་ལ་ཡིན་ནའི་དཔེ་སྙིང་ཁོང་རུས་པའི་གཏིང་ནས་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཟེར་དེ་ཚོའི་གྲས་ལ་ཡིད་ཆེས་རང་རང་ཅིག་ཕ་གི་གདེང་འཁེལ་བ་ཞིག་མེད་པ་བྱས་བྱས་ཡོང་བསྡད་ཀྱི་འདུག་ག་འོ་ད་འདི་སྤེལ་ཡག་དེ་ཤེས་ཡོན་གྱི་ཐོག་ནས། ཤེས་ཡོན་སློབ་གསོའི་ཐོག་ནས་བྱམས་བརྩེ་ཟེར་ཡག་དེ་སྤྱི་ཚོགས་ལ་གལ་ཆེན་པོ་ཡིན་པ། འགྲོ་བ་མི་སྤྱི་ལ་ཡིན་ནའི་ཕན་གལ་ཆེན་པོ་ཡིན་པ། ཁྱིམ་ཚང་ཞིག་གི་ནང་ལ་ཡིན་ནའི་གལ་ཆེན་པོ་ཡིན་པ། སྒེར་གྱི་སོ་སོའི་ངོས་ནས་ཆ་བཞག་པ་ཡིན་ནའི་ཇི་ཙམ་གྱི་བྱམས་བརྩེའི་བློ་ཡོད་པ་དེའི་ཚོད་ཀྱིས་མི་དེ་བློ་ལྷོད་པ། རང་བློ་ལྷོད་པ་བྱུང་ན་ད་ཚན་རིག་པའི་ཨེམ་ཆི་ཚོས་ཟེར་གྱི་འདུག་བ། བློ་ལྷོད་པ་བྱུང་ན་གཟུགས་པོའི་འཕྲོད་བསྟེན་ལ་ཞེ་དྲག་ཕན་གྱི་རེད་ཟེར་གྱི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་སློབ་གསོའི་ཐོག་ནས་ཅིག་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་དེ་ཚོའི་གྲས་དེ་སློབ་གསོའི་ཐོག་ནས་ཕ་གི་སྐྱོན་ཡོད་པ་ཅིག་གི་ངོ་སྤྲོད་བྱེད་ཐུབ་ཡག་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་མང་པོ་བཤད་འདུག་བ། ང་རང་ཚོའི་ཉམས་མྱོང་གི་ཐོག་ནས་ཡིན་ནའི་བཤད་ཐུབ་ཀྱི་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་སློབ་གསོའི་ཐོག་ནས་ད་ཅིག་མ་འོངས་པ་ལ་ད་མི་རབས་ཡར་ཡོང་མཁན་དེ་ཡིན་དེ་ཏན་ཏན་བྱམས་བརྩེའི་ཡོན་ཏན་མཐོང་། ཁོང་ཁྲོའི་ཉེས་དམིགས་མཐོང་། དེ་འདྲའི་གི་ཐོག་ནས་ཨ་ནི་མི་ཏོག་ཙམ་ཅིག་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་བྱུང་ཐུབ་ཡག་གི་རེ་བ་ཏན་ཏན་ཡོད་རེད། ད་ལྟ་ཨ་མི་རི་ཀ་འདི་ལོས་ཨན་ཇེ་ལེས་དུ་ད་གྲོང་ཁྱེར་ཁ་ཤས་ཅིག་གིས་གྲོང་ཁྱེར་མིང་ཁོ་རང་བྱམས་བརྩེའི་གྲོང་ཁྱེར་ཟེར་མིང་བཏགས་ཡོད་རེད། ལོ་ཁ་ཤས་གོང་ནས་རེད། ད་འདི་ལོ་རྗེས་མ་ཅིག་ཚོགས་ཡག་ཅིག་གིས་དེ་འདྲ་འདི་བྱམས་བརྩེའི་གྲོང་ཁྱེར་ཟེར་མིང་འདི་ཐོགས་བསྡད་མཁན་དེ་ཁོ་རང་ཚོ་ཅིག་གྲོང་ཁྱེར་ཁག་གི་ཅིག་འགོ་ཁྲིད་དེ་ཚོ་གྲས་ཅིག་རུག་རུག་བྱས་ཐུག་ཡག་གི་ཚོར་དེ་འདྲ་ཞིག་འདུག་ག་འདི་བསམ་བློ་གཏང་གི་ཡག་པོ་རེད་པ། དེ་ཚོ་གྲས་དེ། ཨ་ནི་སློབ་སྦྱོང་གི་ནང་ལ་ཡིན་ནའི་ད་ལྟ་ཡོད་དང་ཡོད་བཞིན་པའི་Modern Education་ནང་ལོགས་ལ་ཡ་ཅིག་སེམས་ཀྱི་ཡ་རབས་དང་ཅིག་ནང་གི་ཅིག་བཟང་པོའི་ཡོན་ཏན་སྐོར་ལ་སློབ་གསོ་འདང་གི་མི་འདུག་ག་བཟང་པོའི་ཡོན་ཏན་གྱི་ནང་གི་བཟང་པོའི་ཡོན་ཏན་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་ལམ་སང་ཆོས་ཕྱོགས་ལ་ཡ་ཕར་བསྟན་བསྡད་མཁན་ཅིག་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་ཡིད་ཆེས་ཀྱི་ཐོག་ནས་འགྲོ་ཡ་མ་གཏོགས་ཞེ་པོ་ཞེ་པོ་རྒྱུ་མཚན་དྲང་ཡ་མེད་པའི་བཟོ་ཆགས་བསྡད་ཀྱི་འདུག་ག་ཆོག་དེ་འདྲ་ཡིན་དུས་ད་དེའི་སྐོར་ལ་ད་ང་ཚོ་ངོ་ཤེས་པའི་ད་ཚན་རིག་པ་དེ་འདྲའི་ད་ཤེས་ཡོན་ཅན་དེ་འདྲའི་གི་ཕལ་ཆེར་ལོ་བཅུ་གྲངས་ཕྱིན་པ་རེད། ཅིག་ད་འདི་ཞིབ་འཇུག་བྱས་ནས་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དབྱིན་ཇིའི་སྐད་ཆ་ལ་སོང་ནས་secular education་ནང་ལོགས་ལ་ཡ་ཨ་ནི་secular ethic་སློབ་སྦྱོང་བྱ་ཡ་ཅིག་གི་དེ་འདྲའི་གི་ད་research་བྱེད་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་རྒྱ་གར་ནང་ལ་ཡིན་ནའི་རྒྱ་གར་ད་university་ནས་མང་པོ་ཅིག་ང་དེ་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲའི་གི་ཐོག་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་ཅིག་སོ་སོ་ལྷག་བསམ་རྣམ་དག་བྱས་ནས་ཅིག་འབད་རྩོལ་རུ་བྱེད་བསྡད་ཀྱི་ཡོད་ལ། འབད་རྩོལ་བྱས་པ་གཞི་བཟུང་གིས་ཅིག་ག་ལ་གང་འཚམ་གྱི་ཕ་གིའི་ནུས་པ་རེ་ཐོན་གྱི་ཡོད་པའི་བཟོ་ཞིག་འདུག་དགའ་པོ་ཆགས་ཀྱི། ས་དེ་འདྲ་ཡིན་དུས་ད་ང་ཚོ་བཙན་བྱོལ་ལ་བསྡད་པའི་རིང་དེ་གཙོ་ཆེ་ཤོས་མི་ད་བོད་པ་ཅིག་ཡིན་པའི་ངོས་ནས་ང་ཚོ་བོད་བསྟན་སྲིད་ཀྱི་ད་དོན་དག་དེ་རེད། ད་དེ་ནི་ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་ད་ག་ད་འགན་ཁུར་ཡོད་བསྡད་པ་ཞིག་རེད་ལ། འོ་ད་ག་ཚོད་ཐུབ་ཐུབ་ཀྱི་ད་ཆབ་སྲིད་ཀྱི་ལས་འགན་དེ་2011་ནས་ངས་ལས་འགན་གཙང་མ་བཞག་པ་རེད། དེའི་དང་བས་ཀུན་ནས་བསླངས་ཏེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ད་ཕར་མཚམས་འཇོག་བྱས་བྱས་འདུག་ས་རེད། ད་ཆོས་དང་རིག་གཞུང་ཨ་ནི་ཁོར་ཡུག་དེ་ཚོའི་སྐོར་ལ་ག་ད་མ་ཤི་བར་དུ་ད་ག་འགན་ཡོད་རེད་ལ། ངས་དེ་བྱེད་བསྡད་ཀྱི་རེད། འདུག་ས་རེད། ཨེ་ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་སྐོར་ངས་ག་ལ་གང་འཚམ་གྱི་ཞབས་འདེགས་བསྒྲུབས་ཡོད་རེད། བྱས་ནས་འོ་ད་ག་ད་ང་ཚོ་བཙན་བྱོལ་འདུག་ས་ད་ལོ་56་ཙམ་ཕྱིན་པ་རེད། འདུག་ས་དེ་ཕྱི་མིག་འདུག་བལྟས་པ་ཡིན་ན་དུས་ཡུན་འདི་ཡི་དེ་ག་ད་འཕྲོ་བརླག་ཕྱིན་མེད་པ་བཟོ་ཞིག་འདུག་ག་ལ་གང་འཚམ་གྱི་ད་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ང་ཚོ་བོད་མི་བཙན་བྱོལ་དེ་ཆ་བཞག་ནས་ཡག་ཐག་ཆོད་ཟེར་བ་རེད། ཞེ་དྲག་ཡག་ཟེར་བ། ད་རེ་ཟུང་རེ་ཟུང་གནས་ཚུལ་ཁག་ཁག་རེད་པ། དེ་ནི་ཡོང་གི་རེད་པ། ད་མིའི་སྤྱི་ཚོགས་ནང་ལོགས་མི་འདྲ་མི་འདྲ་ཡོང་གི་རེད། སྤྱི་ཡོངས་ཀྱི་ཐོག་ནས་ཞེ་དྲག་ཡག་པོ་ཡིན། ད་ད་དུང་ཡང་ང་ཚོ་ཚང་མ་ལོག་ལྷོད་ཡངས་མ་སོང་བ་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད་ཅེས་སོང་ང་། ཅིག་སེམས་ཤུགས་ལྷག་བསམ་དམ་ཚིག་རྡོག་རྩ་གཅིག་སྒྲིལ་རུ་ཡོད་བསྡད་པ་དེ་ད་དུང་ཡིན་ན་ཡང་ཚང་མས་ཨ་ནི་དོ་ཁུར་ཆེན་པོ་བྱས་བྱས་གཟབ་གཟབ་བྱེད། དེ་དང་ཆབས་ཅིག་ང་ཚོ་བོད་པའི་ཡི་གེ་དེ་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ད་ནང་པའི་ཡུལ་གྲུ་མང་པོའི་མི་ངས་ཐུག་གི་ཡོད་རེད། མཁས་དབང་དེ་འདྲ་ཐུག་གི་ཡོད་རེད། ཆོས་པ་དེ་འདྲ་ཐུག་གི་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་དེ་འདྲ་དང་མཁས་དབང་དེ་འདྲ་ཐུག་གི་ཡོད་རེད། སྤྱིར་གྱི་ནི་འཛམ་བུ་གླིང་འདི་ག་གི་མི་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་བསླབ་བྱ་གཙོ་བོ་བྱས་བྱས་ཞེ་དྲག་ཡག་པོ་རེད། ཧ་ལམ་ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ཆོས་ལུགས་ངས་འདུག་ངོས་རུ་གསུམ་ངོས་འཛིན་བྱེད་ཀྱི་ཡོད། ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་ལ་ངོས་རུ་གཅིག་དེ་དྷརྨ་ཟེར་ཡག་གི་ཆོས་ཕྱོགས་ཀྱི་ངོས་རུ་གཅིག་བྱས། དེ་འཛམ་བུ་གླིང་ཆོས་ལུགས་གཙོ་ཆེ་ཡིན་ཚང་མ་ལོག་གཅིག་པ་རེད་ཤག་ཚང་མས་ཨ་ནི་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས། ཨ་ནི་རང་ཁྲིམས་སྲུང་ཡག་ཟེར་ནས་ཚང་མ་ལོག་བཤད་འདུག་བ། གཅིག་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཀྱི་ངོས་དེ་ནས་ཚང་མ་ལོག་གཅིག་པ་རེད་ཤག་ ས་དེ་འདྲ་ཡིན་དུས་དངོས་གནས་ཅིག་གུས་ཞབས་བྱེད་ཡག་གི་རྒྱུ་མཚན་ཡོད་བསྡད་པ། ཅིག་རྗེས་སུ་ཡི་རང་བྱས་ནས་ད་མི་མང་པོ་ལ་ཕན་གྱི་ཡོད་རེད། སྔར་ཡིན་ནའི་ད་ལོ་སྟོང་ཕྲག་རིང་ལ་ཕན་ཐོགས་བྱུང་བ་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། མ་འོངས་པར་ཡིན་ནའི་ཕན་པར་འགྱུར་བ་རེད། ཅིག་དངོས་གནས་ཅིག་ད་དག་སྣང་རུ་སྦྱངས་ནས་དངོས་གནས་ཡེ་ཤུའི་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། མུ་སྟེགས་པ་ཧིན་དུ་ཇེན་ཅིག་ཨ་ནི་ཇུ་ག་རེ་ཡིན་ནའི་མི་བྱམས་བརྩེ་བཤད་དེ་ཤ་སྟག་རེད་འདུག་བ། ས་དེའི་ངོས་ནས་བལྟས་ཡོང་དུས་ད་ཡག་པོ་ཤག་རེད་བསམ་ནས་དཔེ་མངོན་པར་བསྟོད་བྱས་བྱས་འདུག་བ། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཆོས་ལུགས་མཐུན་སྒྲིལ་ཡོང་གི་རེད་བ། འདུག་བ། ད་ངོས་གཉིས་པ་དེ་ལྟ་གྲུབ་རེད། ལྟ་གྲུབ་ཀྱི་ཐོག་ལ་ཨ་ནི་མི་འདྲ་བ་ཞིག་ཡོད་རེད། Philosophical view point། སྔོན་ལ་གལ་ཆེ་ཤོས་གཅིག་གིས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཅིག་བྱེད་དུས་ཙང་ནས་ད་ཁོ་ཁྱད་པར་ཞེ་པོ་ཐོན་གྱི་འདུག་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་ག་ཚོད་ཕུང་པོ་ལས་དོན་གཞན་པའི་བདག་འདོད་མཁན་ཅིག་ཕུང་པོ་ལས་དོན་གཞན་པའི་བདག་མི་འདོད་མཁན་ཅིག་ཁག་གཉིས་ཐོན་གྱི་འདུག་ད་ནང་པ་སངས་རྒྱས་པའི་ཆོས་བརྒྱུད་འདི་གཅིག་པུ་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་དང་འཇིག་རྟེན་བཀོད་པ་པོ་མི་འདོད་པའི་ཐོག་ལ་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་མེད་ཅེས་གསུང་གི་ཡོད་རེད། གཞན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོངས་རྫོགས་ལོག་གི་བདག་སོལ་ཟེར་ཡ་ཅིག་གི་ཨཱཏྨ་ཟེར་ཡ་ཅིག་ཚང་མས་བཤད་ཀྱི་འདུག་ག་ཕུང་པོ་འདི་བོད་ཀྱི་ག་ཚོད་འདོར་ལེན་བྱེད་མཁན་འདི་བདག་ཕུང་པོ་ལས་དོན་གཞན་པ་ཅིག་དགོས་པ་རེད་ཟེར་འདུག་སེ་བཤད་ཡོང་གི་ཡོད་རེད་བ། སངས་རྒྱས་པས་འདི་མིན་གསུངས་རེད་བ། བྱས་ཙང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་ཞེ་དྲག་འདུག་བ། ཨ་ནི་སངས་རྒྱས་པའི་ཆོས་པ་སངས་རྒྱས་པའི་ལྟ་གྲུབ་རང་གི་ནང་ལ་ཆ་བཞག་ནས། དཔེར་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེའི་རིགས་ནང་གསེས་ལ་ཡང་ཕྲན་བུ་ཕྲན་བུ་མི་འདྲ་གི་ལྟ་གྲུབ་མང་པོ་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ལྟ་གྲུབ་ཀྱི་ཐོག་ནས་བརྩིས་པ་ཡིན་ན་མི་འདྲ་བ་ཞེ་དྲག་ཡོད་རེད། ཡིན་ནའི་ལྟ་གྲུབ་མི་འདྲ་བ་ཡོད་པ་འདིའི་འདི་དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད་བསམ་བློ་བཏང་པ་ཡིན་ན་དགོས་པ་གཅིག་གྱུར་རེད་ཤག་གང་ལྟར་བྱམས་བརྩེའི་ཉམས་ལེན་འདི་གོང་མཐོར་སྤེལ་ཡག་ལ་ཨེ་ནི་ལྟ་གྲུབ་མི་འདྲ་དེ་ཡིན་དུས་ཐོན་ཡོང་གི་འདུག་ག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ཨེ་ནི་ཉམས་ལེན་གཙོ་བོ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡག་དེ་བྱས། བྱམས་བརྩེའི་ཉམས་ལེན་ཡག་པོ་སྦྱོང་བ་ལ་ཡ་ཇི་ཙམ་གྱིས་འཇིག་རྟེན་བཀོད་པ་པོ་ལ་ཡིད་ཆེས་རྩེ་གཅིག་པ་ཅིག་ཡོད་པའི་ཚོད་ཀྱིས་ཨེ་ནི་ཅིག་དཀོན་མཆོག་གི་དགོངས་པ་ནང་བཞིན་དཀོན་མཆོག་གི་རྗེས་སུ་བསླབས་ནས་བྱམས་བརྩེ་ལྡན་པའི་མི་ཅིག་བྱེད་ཡག་ལ་ཁོ་སེམས་ཤུགས་སླེབས་ཀྱི་རེད་པ། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས། བསྒྲུབ་བྱ་དེ་གཅིག་པ་རེད་ཤག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད། གྲངས་ཅན་ལྷར་མེད་པ་གཅིག་དེ་ནས་གཅེར་བུ་པ་དེ་གཉིས། དེ་ནས་སངས་རྒྱས་པའི་ཆོས་པ་དེ་གསུམ། དེ་གསུམ་པོ་དེ་གིས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བདག་ཉིད་བདག་གི་བཅོམ་ལྡན་འདས་ཀྱིས་དཔེ་གསལ་པོ་ཞིག་གསུངས་ནས་བདག་ཉིད་བདག་གི་མགོན་ཞེས་གསུང་གི་འདུག་ག་དེའི་དེ་གིས་ཡང་མིའི་ཁམས་དང་མོས་པ་མི་འདྲ་བ་ལ་ཡ། ད་ང་རས་གཟབ་གཟབ་བྱས་ན་མ་གཏོགས། ངས་ལས་ངན་བསགས་པ་ཡིན་ན་ང་རས་སྡུག་བསྔལ་མྱོང་ཡ་མ་གཏོགས་དཀོན་མཆོག་སྐྱོབ་ཡ་མེད་བསམ་པ་ཅིག་བསམ་བློ་ཅིག་འཁོར་ཡོང་དུས་ཡང་བསམ་བློའི་ནང་ལ་ཕན་ཐོགས་ཆེ་ཡོད་རེད་ཞུ་ག་དེ་ཙམ་ཁོ་ལྟ་གྲུབ་མི་འདྲ་བ་དེའི་དེ་གི་དགོས་པ་དེ་བྱམས་བརྩེའི་ཉམས་ལེན་བྱེད་ཡ་ལ་ཡ་ཅིག་ཡིད་ཆེས་ལ་ཡ་དང་སེམས་ཤུགས་སྐྱེ་ཡ་ལ་ཡ་ཕན་ཐོགས་ཡོད་པ་ཅིག་རེད་འདུག་ག་ས་དེ་འདྲ་ཡིན་དུས་སྟོབས་ཆེ་དང་མ་སོང་ནས་བྲོ་བ་མི་འདྲ་ཡོད་རེད། གནས་སྐབས་མི་འདྲ་ཡོད་རེད། ཡོད་རེད། དེ་ཐམས་ཅད་ལོ་གཟུགས་པོ་འཚོ་ཡག་གི་དམིགས་ཡུལ་གཅིག་གྱུར་ཡིན་པ་ནང་བཞིན་ད་ག་ནང་བཞིན་གྱི་སྨན་འདྲ་མི་འདྲ་འཛག་ཏོ་ཡོད་རེད། གང་ལྟར་ལུས་བདེ་ཐང་ཡོང་ཡག་དོན་དག་ལ་དམིགས་ཡུལ་གཅིག་པ་ཡིན་པ་ནང་བཞིན་ལྟ་གྲུབ་འདྲ་མི་འདྲ་དེ་ཡིན་དེ་གི་གང་ལྟར་ཅིག་བྱམས་བརྩེ་ཉམས་ལེན་གོང་འཕེལ་ཡོང་ཡག་བྱམས་བརྩེ་ལ་ཡ་ཡིད་ཆེས་སླེབས་ཡག་གི་ཐོག་ལ་བསྒྲུབ་བྱ་གཅིག་པ་རེད་འདུག་བ། དེ་ང་ཚོ་སངས་རྒྱས་པའི་ཆོས་པའི་ནང་ལ་ཨ་ནི་གི་བཤད་པ་ཐག་པ་ནང་བཞིན་རེད། གྲུབ་མཐའ་སྨྲ་བ་བཞི་པོ་དེ་གི་འདོད་ཚུལ་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ནི་དེའི་ཚང་མ་ལ་བཅོམ་ལྡན་འདས་སྟོན་པ་གཅིག་གིས་གསུངས་པ་རེད། ངས་འཛོམས་འཛོམས་ནས་རྩེད་མོ་རྩེ་བྱེད་འདུག་བཤད་བཤད་བསྡད་ཀྱི་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱ་འགའ་ཞིག་ངོ་ལ་ཡ་ཨེ་ནི་ཧ་ལམ་པའི་གང་ཟག་གི་བདག་ཡོད་པ་འདྲ་པོ་དེ་འདྲ་གསུངས་ཡོད་རེད། དཔེར་ན་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་གསུངས་ཡོད་རེད། བྱས་ཙང་ཀ་ཕུང་པོའི་ཁུར་ཁུར་མཁན་གྱི་གང་ཟག་ཟུར་དུ་ཡོད་པ་འདྲ་པོ་ཅིག་གིས་ད་དེ་ཕུང་པོ་ལས་དོན་གཞན་པའི་བདག་བསྟན་ཡོང་འདུག་བ། དེར་བཅོམ་ལྡན་འདས་རང་གིས་སངས་རྒྱས་པའི་ཆོས་ཀྱི་དཔེ་རྩ་བའི་གྲུབ་མཐའ་དེ་འགལ་གྱི་ཡོད་རེད་བ། བདག་མེད་གསུང་ཡ་དེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་བྱས་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་སངས་རྒྱས་པའི་ལྟ་གྲུབ་ཀྱི་རྩ་བ་ཆགས་བསྡད་ཡོད་རེད། དེ་དང་མི་མཐུན་པ་ཆགས་ཀྱི་འདུག་ག་ཟེར་ཡིན་ནའི་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་འདུག་ག་ད་ག་ནང་བཞིན་གྱི་ཨེ་ནི། གཟུགས་སོགས་ཕྱི་རོལ་གྱི་ཆོས་མེད། ཨེ་ནི་ཤེས་པ་བདེན་གྲུབ་ཡོད་གསུང་ཡ་འདྲ་བོ། ཡང་ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀ་ལོ། ཨེ་ནི། བདེན་པར་མེད་གསུང་ཡ་འདྲ་བོ་མི་འདྲ་མི་འདྲ་འདུག་ག་ཙི་ད་ངས་འདི་རྩེད་མོ་རྩེ་བྱས། བཅོམ་ལྡན་འདས་རང་ཉིད་ཡིན་པའི་ལྟ་གྲུབ་འདི་འདྲ་བརྟན་པོ་རང་ཏན་ཏན་རང་མེད་པ་བྱས་བྱས་ཉི་མ་གཅིག་གཅིག་གསུང་ཡང་ཉི་མ་གཅིག་ཡང་གཞན་དག་ཅིག་ལ་མི་འདྲ་རུ་གཅིག་གསུང་བྱ་འདི་མ་རེད་ད། ས་དེ་རིང་ཡིན་དུས་ག་ད་བཅོམ་ལྡན་འདས་ཀྱིས་ལྟ་གྲུབ་འདྲ་མི་འདྲ་གསུང་ཡ་འདི། གསུང་སའི་གདུལ་བྱ་དེ་གི་ཁམས་དང་མོས་པ་དབང་པོའི་ཁྱད་པར། ཨེ་ནི་ཤེས་རབ་རྣོ་ལྷོད་ཀྱི་ཁྱད་པར་དེ་ལ་བསྟུན་ནས་གསུང་གི་ཡོད་རེད་པ། དེ་དང་འདི་ང་ཚོ་ཕན་ཐོགས་ཞེ་དྲག་འདུག་སངས་རྒྱས་བཅོམ་ལྡན་འདས་སྟོན་པ་གཅིག་ཉིད་ཀྱིས་ཨེ་ནི་གདུལ་བྱ་མི་འདྲ་བ་ལ་ཡ་དེ་དང་བསྟུན་ནས་ཨེ་ནི་ལྟ་གྲུབ་མི་འདྲ་གསུངས་བཞག་པ་འདི། ད་དངོས་གནས་ཅིག་གི་གདུལ་བྱའི་ཁམས་དང་མོས་པ་མི་འདྲ་བ་ཡོད་པ་དང་མི་འདྲ་བ་དེ་བཅོམ་ལྡན་འདས་རང་གིས་ཞེ་ས་མ་ཞུས་ན་ངོས་འཛིན་གནང་བྱས། དེ་ལ་གང་ཕན་ཅིག་གི་དགོངས་པ་བཞེས་ནས་གསུང་གི་ཡོད་པ་ཅིག་གོ་ཐུབ་ཀྱི་འདུག་བ། ཨོ་དེ་ཤ་ཕན་ཐོགས་འདུག་ཨོ་ད་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་འདྲ་མི་འདྲ་ལྟ་གྲུབ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་ཨོ་ད་ཏན་ཏན་མི་ལ་ཡ་ཕན་ཐོགས་ཡོད་རེད། མི་ལ་དགོས་མཁོ་ཡོད་རེད་བསམ་པ་ཅིག་གིས་བོད་ཀྱི་ཡིད་ཆེས་རྣམ་པའི་ལས་ཡ་ཅིག་འདུག་བ། དེ་འདྲ་རེད། ཚེ་སྲོག་འདུག་ཟེར་ནས་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། དེ་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ལྟ་གྲུབ་མི་འདྲ་བ་དེ་ཕན་ཐོགས་ཡོད་རེད། དགོས་ཀྱི་ཡོད་རེད། ད་དེ་ནས་ངོས་གསུམ་པ་དེ་གོམས་གཤིས་རེད་ཤག་ཅིག་ཀལ་ཅར་ཟེར་ཡ་སོགས་རོ། ཅིག་ད་ཊེ་ཌི་ཤན་ཟེར་ཡ་རོ་དེ་འདྲ་ཅིག་གི། ད་བ་དེ་ཚོའི་གྲས་དེ། དཔེར་ན་རྒྱ་གར་ལ་ཡ། བྲམ་ཟེའི་ཆོས་ལུགས་སྨྲ་བ་ཚོས་རིགས་རུས་ཀྱི་སྐད་ཆ་མང་པོ་བཤད་ཡོང་གི་འདུག་བ། ད་རེས་ཁ་སང་ཡིན་ནའི་དེ་རྙོག་དྲ་འདུག་བ། ཁཱ་སི་སི་ཊམ་དེ་རྙོག་དྲ་འདུག་བ། ཨེ་ནི་ཕོ་མོའི་ཁྱད་པར་ཡ་སོགས་དེ་ཚོའི་གྲས་དེ་དཀའ་ངལ་འདུག་བ། དེ་ཚོའི་གྲས་དེ་ཀལ་ཅར་ཧེ་རི་ཊེཇ་ཟེར་བའི་གོམས་གཤིས་ཆགས་དེ་རེད་ཤག་ང་ཚོ་ཆོས་ལུགས་མང་ཆེ་དེ་ད་ལོ་སྟོང་ཕྲག་ཕལ་ཆེར་གཉིས་གོང་ལ་ད་བྱུང་བསྡད་པ་ཅིག་རེད། ལོ་སྟོང་ཕྲག་གཉིས་མཚམས་ལ་བྱུང་བསྡད་པ་ཞིག་རེད། དེ་དུས་སྤྱི་ཚོགས་ཀྱི་གནས་སྟངས་འདི་ཞིང་བྲན་ལམ་ལུགས་རེད་པ་ད། ཅིག་རྒྱལ་པོ་ཡིན་ནའི་གང་ཡིན་ནའི་ཅིག་དཔོན་པོ་རུ་གཅིག་འདུག་དབང་རུ་ཟིན་བྱས་འདུག་ཟེར་བ་ཡོད་བསྡད་པ་མ་གཏོགས། དམངས་གཙོ་ཟེར་ཡ་ཚོའི་གྲས་དེ་དུས་མ་གཞི་ང་ཚོ་མང་བཀུར་བའི་རྒྱལ་པོ་ཟེར་ནས་བཤད་སྲོལ་དེ་ཡོད་རེད། དེ་སྤྱི་ཡོངས་ལ་བརྩིས་པ་ཡིན་ན་ཁོ་ད་འདུག་ཡུལ་གྱི་དཔོན་པོ་དང་དེ་འདྲས་ཀྱི་ད་འདུག་དབང་ཆ་ཟིན་བསྡད་ཡ་ཅིག་གི་ཨེ་ནི་ཞིང་བྲན་ལམ་ལུགས་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ཁོ་ཆོས་བརྒྱུད་ཀྱི་སྒྲིག་འཛུགས་ཚོ་དང་ཅིག་དེ་འདྲས་ཀྱི་འགྲོ་སྟངས་ནང་ལོགས་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། སྡེ་སྣོད་འཛིན་པའི་ད་འགན་བཞེས་ཡ་ད་གང་ལྟར་དཔེར་ན་དགེ་འདུན་གྱི་ལས་བརྒྱ་རྩ་གཅིག་ཡོད་རེད། ལས་དེའི་ཚང་མ་ལོ་དགེ་འདུན་ཚོགས་པའི་ཐོག་ནས་དགེ་སློང་ལྔ་ད་དགེ་སློང་ལྔ་ཚོགས་རེ་ཕལ་ཆེར་དགོས་ཀྱི་རེད། ད་དགེ་སློང་བཞི་དགེ་འདུན་བྱས། འདིའི་སྒང་ལ་ལས་སྟོན་མཁན་གཅིག་བྱས་བྱས་གང་ལྟར་དགེ་སློང་ལྔ་ཚོགས་ནས་ཐག་བཅད་ཡ་མ་གཏོགས་དགེ་སློང་མི་གཅིག་གིས་ཐག་བཅད་ཡ་གི་དབང་ཆ་མི་འདུག་ག་སངས་བཅོམ་ལྡན་འདས་ཀྱིས་དངོས་གནས་ཅིག་གི་དམངས་གཙོའི་འགྲོ་སྟངས་ཅིག་བཅོམ་ལྡན་འདས་ཀྱིས་བཀའ་གནང་པའི་བཟོ་ཞིག་རེད། ཟེར་བ་ད་འདུག་སེ་རེད། ཨ་ནི་ཕོ་མོ་ལ་ཆ་བཞག་ནས་དགེ་སློང་ཕ་ཡོད་པ་ནང་བཞིན་དགེ་སློང་མ་བཅོམ་ལྡན་འདས་ཀྱིས་གནང་འདུག་ག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་འདུལ་བའི་སྡོམ་རྒྱུན་མཁན་ཆེན་ཞི་བ་འཚོས་མར་གནང་པ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཡ་དེ་རེད། དེ་ལ་ཡ་ཨ་ནི་དགེ་སློང་མའི་སྡོམ་པ་འབོག་དུས་ཙ་ནས། ཨ་ནི་གཉིས་ཚོགས་བྱས་ནས་དགེ་སློང་ཕ་དང་དགེ་སློང་མ་གཉིས་ཀ་ལ་ཡོད་བསྡད་པ་ཅིག་དང་། ཨ་ནི་མཁན་པོ་དེ་དགེ་སློང་མ་ཅིག་དགོས་ཀྱི་ཡོད་པ་ཅིག་གི་འདུག་འགྲོ་སྟངས་ཅིག་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་བོད་ལ་ཡ་རྒྱ་གར་ནས་དགེ་སློང་མ་ཕེབས་མ་ཐུབ་པ་བྱས། དེ་འདྲས་ཀྱི་རྐྱེན་པས་དར་ལྕོག་ཉེས་མེད་ཕུན་ཚོགས་ཀྱི་ད་སྡོམ་པའི་འགྲོ་སྟངས་འདི་ཐོག་ནས་ཕྱིན་པ་ཡིན་ན། ཨ་ནི་ཕ་གཅིག་པུས་ཨ་ནི་དེ་དགེ་སློང་མ་བསྙེན་པར་རྫོགས་ཡ་ཟེར་མཁན་དེ་མ་བསྡད་ཅིག་རེད། ད་འདུག་བྱས་ནས་ཁོ་ག་ད་མ་བྱུང་བ་ཅིག་རེད་མ་གཏོགས་གཞན་བཅོམ་ལྡན་འདས་ཀྱིས་པའི་ཐོབ་ཐང་རུ་དེ་འདྲ་མཉམ་གནང་བྱས་དཔེ་ཡག་པོ་འདུག་ག་འོ་དེ་འདྲ་རེད། ཡིན་ནའི་ད་ང་རང་ཚོ་བོད་ལ་ཡ་ཡང་ཅིག་སྔ་མོ་འདི་བ་ཡིན་ན་དཔེར་ན་འཛམ་བུ་གླིང་ཕྱི་ལོགས་ལ་ཡ་བོད་ཀྱི་ཆོས་བརྒྱུད་དེ་བླ་མའི་ཆོས་བརྒྱུད་ཟེར་གི་འདུག་ག་བླ་མ་ཡི་སམ་ཟེར་གི་འདུག་ག་བྱས་ནས་བ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ལས་བླ་མ་དེ་ལྷག་ལྷག་ལྷག་རུ་བརྩིས་བྱས། ཨ་ནི་ བླ་མས་ཨེ་ནི་བླ་མའི་མཛུབ་མོ་གང་བསྟན་ལ་ཡ་ཨེ་ནི་དེ་ངོས་འཛིན་བྱེད་དགོས་ཡ་སོགས་དེ་འདྲས། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་མི་བླ་མའི་རྣལ་འབྱོར་དང་འབྲེལ་ནས་ཅིག་ཉམས་ལེན་བྱས་དེ་ཚོའི་གྲས་ལ་ཡང་བླ་མའི་རྣལ་འབྱོར་ཞེ་དྲག་གལ་ཆེན་པོ་རེད། བཤེས་གཉེན་ཞེ་དྲག་གལ་ཆེན་པོ་རེད། བསྟན་པ་སྤྱི་ཡི་འགྲོ་སྟངས་བཤད་པ་ཡིན་ན། བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་འགྲོ་ཡ་དེ་རེད་མ་གཏོགས་གང་ཟག་སྒོས་བཙན་གྱི་དབང་དུ་བྱས་པའི་འགྲོ་སྟངས་དེ་རེད་མི་འདུག་ཤེས་སོང་ཨ། སྔར་ཡིན་ན་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ང་ཚོ་བཤད་སྲོལ་ཡོད་རེད། ད་ཕྱིས་སུ་ངས་དེ་སྣོན་པ་རུ་བརྒྱབ་བྱས་པཎ་གྲུབ་17་གི་བོད་ཀྱི་གསོལ་འདེབས་ཅིག་བྲིས། བྱས་ད་འདུག་སང་ཚོ་ད་གང་ལྟར་ང་ཚོ་སངས་རྒྱས་པའི་ཆོས་ང་ཚོ་བོད་པའི་ཁུངས་གཏུགས་ས་དེ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁུངས་གཏུགས་ས་དེ་རེད་ལ། འདུལ་བའི་ཉམས་ལེན་སྐོར་དེ་དེ་ལ་ཁུངས་གཏུགས་ཀྱི་ཡོད་རེད། དེ་ནས་མར་བྱས་ནས་མངོན་པའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་དེ་གཙོ་བོ་ཨེ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཤེར་ཕྱིན་གྱི་མདོ་དང་འོ་དེ་ཚོའི་གྲས་ད་གཙོ་བོ་བརྩི་གི་འདུག་བ། དེ་ཤེར་ཕྱིན་གྱི་ཆོས་སྐོར་དེ་ཡི་དེ་ད་ཡར་རྒྱས་གཏོང་ཡག་དེ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཡི་དེ་ད་ཡར་རྒྱས་གཏོང་མཁན་ཆགས་བསྡད་ཡོད་རེད། རྒྱ་ནག་གི་ནང་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་དེ་རེད། བོད་ཀྱི་སངས་རྒྱས་པའི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པ་རེད། ང་ཚོ་བོད་ལ་ཆ་བཞག་ན་མཁན་ཆེན་ཞི་བ་འཚོ་ཁོ་རང་ནཱ་ལེནྡྲའི་མཁས་པ་པའི་གཙུག་ཕུད་ཀྱི་གྲས་རེད་བ། ཆོས་རྒྱལ་བཀའ་དྲིན་ཅན་ཞེ་པོ་ཅིག་དགོངས་པ་ཆེན་པོ་རེད་ཤག་རྒྱ་ནག་དང་མི་གཉེན་འབྲེལ་ཡོད་རེད། ཕལ་ཆེར་ཁྲི་སྲོང་ལྡེ་བཙན་ཁོ་རང་གི་ཨ་མ་ལགས་འདི་ཕལ་ཆེར་རྒྱ་ཚ་ཞྭ་མོ་དང་ཕལ་ཆེར་རེད་དེ། ཨེ་ནི་ལྷ་སའི་བས་ན་ཇོ་ཤཱཀ་རྣམ་གཉིས་འདྲ་པོ་ཆ་བཞག་ན། གཅིག་བལ་ཡུལ་ནས་གདན་འདྲེན་ཞུས། གཅིག་རྒྱ་ནག་ནས་གདན་འདྲེན་ཞུས་བྱས། སངས་རྒྱས་ཀྱི་ཆོས་ཐོག་མར་བོད་ལ་ཡང་ངོ་སྤྲོད་རུ་ཤུགས་ཆེན་པོ་ཡོང་མཁན་དེ་ཕལ་ཆེར་རྒྱ་ནག་ནང་བལ་པོ་ནས་ཕལ་ཆེར་ཡིན་པའི་བཟོ་ཞིག་རེད། གཙོ་བོ་རྒྱ་ནག་ནས་མིན་འགྲོ་རེད། དེ་ཡིན་ནའི་ནང་ཆོས་ད་བས་ག་སོག་རུ་བོད་ཀྱི་ཞིབ་ཚགས་པོའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡ་དང་བསྟན་པ་གསར་དུ་སྤེལ་ཡ་ཟེར་མཁན་དེ་རྒྱ་གར་རང་ལ་ཁུངས་གཏུགས་ནས། དེའི་ཚེ་དེའི་དུས་ཀྱི་ནཱ་ལེནྡྲའི་ད་མཁས་པའི་དབང་པོ་དེ་དུས་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད་རེད། མཁན་ཆེན་བོ་དྷི་ས་ཏྭ། དངོས་གནས་དྲང་གནས་ཀྱི་མཁས་པ་ཆེན་པོ་ཞེ་པོ་རེད་འདུག་བ། རྒྱ་གར་ག་ན་པཎ་གྲུབ་17་གྱིས་མཚོན་པའི་མཁས་པ་དེ་ཚོའི་གྲས་དེ་མཁས་པ་རེད་ཟེར་ནས་མིས་ཟེར་གྱི་འདུག་བ་ཟེར་བ་མ་རེད། དཔེ་ཆ་བལྟས་ད་ཁོ་རང་ཚོ་བྲིས་བཞག་པའི་དཔེ་ཆ་བལྟས་ན་ཤེས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་མཁས་པ་རེད་འདུག་བ་དེ་ཚོའི་གྲས། ཧ་ལས་པའི་མཁས་པ་རེད། ས་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི། ཨ་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་ཁོང་གིས་རྒྱ་གར་རང་ནས་ཚུར་ཐད་ཀར་བཞེས་བྱས། ཨ་ནི་མཁན་ཆེན་ཞི་བ་འཚོ་དགུང་ལོ། ཨ་ནི་70་དོན་གྲངས་རེད་ཟེར་གྱི་འདུག་ད་རྒྱ་གར་རེད། ལོ་རྒྱུས་མ་ངེས་དེ་འདྲ་གི་ལབ་ན། བོད་ལ་ཕེབས་དུས་ཙམ་ནས་དགུང་ལོ་70་དོན་གྲངས་ཅིག་རེད་ཟེར་གྱི་འདུག་ང་ཚོས་ཡང་མཁན་ཆེན་ཞི་འཚོ་དགུང་ལོ་གཅིག་900ཙམ་རེ་བཤད་ཀྱི་ཡོད་རེད། ཙང་ངས་ཡང་ད་རྒྱ་གར་མཁས་དབང་ངོ་ཤེས་པ་ཞིག་ཡོད། ཁོས་ང་རྩེད་མོ་རྩེས་བྱས། དངོས་གནས་བྱས་ན་དགུང་ལོ་90་གང་འདྲ་རེད། མཁན་ཆེན་ཞི་བ་འཚོ་བཤད་དུས་ཙམ་ནས། བོད་པས་90འི་སྐབས་ལ་ཀླད་ཀོར་གཅིག་སྣོན་པ་བརྒྱབ་བྱས་ཨེ་ནི་900བཟོས་པ་རེད། པས་དགུང་ལོ་མཐོ་པོ་རུ་གཅིག་ཞིབ་ཞུ་རེད་ཟེར་ན་ཏོག་ཙམ་མི་ཚོས་ཡ་ཅིག་ངོ་མཚར་རུ་སྐྱེ་གི་སོང་དྲན་མེད་འགྲོ། ཡ་ང་ཚོ་པགས་ཟ་གི་ཟ་གི་ཆང་གཏོང་གི་གཏོང་གི་བྱས་བྱས་ཨེ་ནི་ཟ་རིར་བེ་རིར་བྱས་བྱས་དེ་ལབ་པ་ཡོང་སྲིད་གི་རེད། བྱས་ཙང་བ་དེ་འདྲ་ཡིན་དུས། ག་ལ་ག་ཡིན་ནི་མིན་ནི་མིན་དགུང་ལོ་70་དོན་གྲངས་ཕེབས་བཞུགས་མཁན་གྱི་པའི་མཁས་པའི་གཙུག་རྒྱན་ཅིག་ད་ཆོས་རྒྱལ་གྱི་གདན་ཞུ་གནང་། ཨ་ནི་སྐུ་ལས་བསྐྱོན་བྱས་བོད་ལ་ཕེབས། ཨ་ནི་སྐུ་ཚེ་ལྷག་མ་དེ་བོད་རང་ལ་ད་བཏང་གནང་བྱས། ཨ་ནི་དཔེ་བཀའ་དྲིན་ཆེན་པོ་རེད་འདུག་ག་འདུལ་བའི་སྡོམ་རྒྱུན་སྤེལ་ཡག་ཡི་གེ་བསྒྱུར་ཡག་ཨ་ནི་ཡི་གེ་བསྒྱུར་ཡག་དེ་ཚོ་གྲས་བོད་ཡིག་རང་གི་ནང་ལ་བསྒྱུར་དགོས་རེད་ད། ཁྱེད་རང་ཚོ་བོད་ཡིག་ཅིག་ཡི་གེ་ཅིག་འདུག་ནི་འདུག་ས་དེ་འདྲ་ཡིན་དུས་ད། བཀའ་བསྟན་བཅོས་འདི་ཡི་དེ་བོད་ཡིག་རང་ནང་ལ་བསྒྱུར་བྱས། ཁྱེད་རང་ཚོ་ཕྱིན་ཆད་སློབ་གཉེར་རྒྱག་ཡ་དེ་བོད་ཡིག་རང་གི་ཐོག་ནས་སློབ་གཉེར་རྒྱབ་ཟེར་ནས་དེ་འདྲའི་བཀའ་གནང་བའི་སྐད་ཆ་འདུག་ག་དཔེ་རེད་འདུག་ག་ལེགས་སྦྱར་དང་པཱ་ལིའི་གཞུང་གི་ཐོག་ནས་སློབ་སྦྱོང་བྱེད་དགོས་མ་རེད། བོད་ཡིག་ལ་ཚུར་བསྒྱུར་བྱས། ཨོ་དེ་དུས་སྒྲ་སྒྱུར་ལོ་པཎ་གླིང་ཟེར་ནས་བསམ་ཡས་ལ་ཡ་གླིང་ཁ་ཤས་ཡོད་རེད། སྒྲ་སྒྱུར་ལོ་པཎ་གླིང་། ཨེ་ནི། མཁན་ཆེན་ཞི་བ་འཚོའི་སྐབས་ནས་ཨེ་ནི་རྒྱ་ནག་དང་ད་ཆོས་རྒྱལ་ཚོའི་འབྲེལ་བ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་རྒྱ་ཡི་མཁན་པོ་དེ་འདྲ་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་ཚོ་གཙོ་བོ་ཏིང་ངེ་འཛིན་གྱི་བསམ་གཏན་སྒོམ་ཡག་ལ་ཡ་མི་གཡོ་བསམ་གཏན་གླིང་ཟེར་ཡག་དེ་གཅིག་བཙུགས། ཨེ་ནི་སྡོམ་པ་འབོགས་ཆོག་གནང་ནས་ཨེ་ནི་ཐོག་མར་ཨེ་ནི་སད་མི་མི་བདུན་རབ་ཏུ་བྱུང་བྱས། ཨེ་ནི་འདུག་ཚོད་ལྟའི་བཟོ་འདྲ་ཅིག་གི་ད་ཉམས་སད་ཡག་ལ་ཡ་ཨེ་ནི་སད་མི་མི་བདུན་ཟེར་ཡག་ཅིག་བག་ཆགས་སད་ཤོག་དེ་འདྲ་ཅིག་མི་བདུན་གསུང་གི་འདུག་བ། འདུག་ཟེར་ནས་བ་ད་འདི་ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་རབ་བྱུང་གི་དེར་འདུག་ཐོག་མར་ཚུགས་ཡག་དེ། ཨེ་ནི་བདུད་འདུལ་སྔགས་པ་གླིང་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ཡོད་པའི་ཆོས་བརྒྱུད་འདི་འོ་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་དེ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཅིག་མིང་ཙམ་ཞིག་བེད་སྤྱོད་བྱས་ནས་ཁ་སྐད་སྐད་བྱས་ནས་བསྡད་པ་མ་རེད། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན། འགྲེལ་པ་པའི་ཚིག་རེ་རེ་ནས་འགྲེལ་བཤད་དེ་བལྟས། ཨ་ནི་དེ་ལ་ཡ། ཨ་ནི་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མའི་གཞུང་མཛད་བཞག་པ། ཨ་ནི་མཁན་ཆེན་ཞི་བ་འཚོ་རང་གིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཚད་ཆེན་གཞུང་ཡོད་རེད། ཚད་མའི་སྐོར་ལ་ཞེ་པོ་མཁས་པ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཚད་མ་དང་འབྲེལ་ནས་སློབ་སྦྱོང་བྱེད་ཡ་ཅིག་གི་ང་ཚོ་བོད་ལ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད། ད་འདི་དེ་འདྲའི་གི་སློབ་སྦྱོང་ཧ་ལས་པའི་ད་སྤུས་དག་པོ་དང་རྒྱ་ཆེན་པོ་གཏིང་ཟབ་པོ་ཞིག་ཡོད་པ་དེ་གིས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ནང་པ་ཕལ་ཆེར་དུང་ཕྱུར་1་དུང་ཕྱུར་བཅུ་གྲངས་ཅིག་ཕལ་ཆེར་མེད་འགྲོ། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཧ་ལམ་དུང་ཕྱུར་4་ཙམ་སླེབས་ཀྱི་འདུག་བ། ཞེ་དྲག་མང་པོ་རེད་ཤག་དུང་ཕྱུར་4་ཚེ་བ་མ་ག་ཚོད་རེད། རེད་རེད། དུང་ཕྱུར་4་ཙམ། དེ་འདྲ་ཧ་ལམ་ད་དུང་ཕྱུར། ནང་པ་ཡོངས་རྫོགས་བསྡོམས་ན་ཕལ་ཆེར་དུང་ཕྱུར་10་ཟ་མ་ཟ་མ་ཞིག་མེད་འགྲོ། ད་དེའི་ནང་ལ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་རྩ་བ་བློ་ལ་ཟིན་ནས་བློ་ནས་འདོན་ཡ་ཡོད་བསྡད་པ། དོན་དག་འདི་ཡི་དེ་བའི་ཚིག་གཅིག་དང་གཉིས་ཀྱི་འགྲེལ་བཤད་ངས་སློབ་ཁྲིད་བྱས་བྱས། ཨེ་ནི་ཐ་མ་པའི་ཚིག་རེ་རེ་བཞིན་ནས་བརྡར་ཤ་བཅད་ནས་པའི་གོ་བ་གཏིང་ཟབ་རྙེད་བསྡད་མཁན་དེ་བོད་པ་གཅིག་པོ་མ་གཏོགས་སུ་གཅིག་མི་འདུག་བ། ཁ་སང་ཨིང་ལན་ལ་ལབ་རྒྱུ་བྱུང་། ང་ད་ལྟ་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ་མཁས་དབང་མང་པོ་ངས་ཐུག་གི་ཡོད་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་མང་པོའི་མཁས་དབང་ཐུག་གི་ཡོད་རེད། ཡང་ཅིག་ཚན་རིག་པའི་མཁས་དབང་མང་པོ་ཐུག་གི་ཡོད་རེད། ཐུག་ཅིག་སྐད་ཆ་ཟེར་ནས་ཁ་སང་ང་ཕ་གི་ལོན་ཌོན་ལ་དེ་ངས་ལབ་ཡིན། བྱས་ཙང་ཨ་ནི་མཁས་དབང་ཚོ་ཚུར་རུག་རུག་བྱས་ཟེར་ན་ང་དཔེར་ན་མོ་ཌརན་ཨེ་ཇུ་ཀེ་ཤན་ཡིན་གོ་ཤེས་ཀྱི་ཡོད་མ་རེད། ག་གེ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ། ད་ཡིན་ནའི་གཙོ་བོ་མི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་མཛད་བཞག་པའི་གཞུང་འདི་ཡི་དེ་ད་སློབ་སྦྱོང་ཏོག་ཙམ་བྱས་ཡོད་རེད་པ། ད་ས་དེ་འདྲ་ཡིན་དུས་ཨ་ནི་མཁས་པ་ཚོ་ཚོགས་ཀྱི་དེ་དུས་ཙ་ནས་ང་རང་ཡང་ཁ་བདེ་པོའི་གྲལ་སླེབས་ཐུབ། གཅིག་བཤད་བྱས་གཅིག་བཤད་བྱས་གཅིག་བཤད་ན་གཅིག་ད་ཨོ་ཨེ་དེ་འདྲ་ཚར་མང་པོ་ཡོང་འདུག་བ། ཚན་རིག་པ་དང་དེ་འདྲ་གི་པའི་མཁས་པའི་དབང་པོ་ཚོ་ང་ཚོ་རུག་རུག་བྱས་ནས་ཐུག་བྱས་སྐད་ཆ་ཟེར་ནས་མཁས་དབང་སོ་སོ་སོས་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་པའི་སོ་སོའི་བི་གའི་མི་སྦྱངས་བཤད་པའི་གཞུང་འདི་ནང་ལོགས་ལ་ད་པའི་གདེང་རུ་འཁེལ་བྱས་བཤད་ཀྱི་རེད་བ། ད་མར་འགྲེལ་བཤད་རུ་སྐྱོན་བྱས་པའི་གདེང་འཁེལ་བ་ཅིག་གསུངས་བྱས་དེའི་གཞུག་དེ་ཏོག་ཙམ་ཉན་བསྡད་དུས། ད་ང་ཚོ་ཚད་མའི་འགྲོ་སྟངས་དེ་གི་དེ་ཡིན་ན་དེ་ཡིན་པས་ཁྱབ་མ་ཁྱབ་ཟེར་བཤད་བསྡད་འབྱོར་བ་ད། ཨོ་ད་འདུག་ཟེར་བསམ་བློ་ཏོག་ཙམ་སྦྱངས་ཡོད་ཙང་ཨ་ནི་མཁས་པའི་དབང་པོ་ཚོས་གསུང་བཤད་མ་འདུག་ཟེར་ཉན་དུས་ཙང་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་འགལ་འདུ་འདུག་ངེས་འདུག་བསམ་པ་ཅིག་ཏོག་ཏོག་མཐོང་གི་འདུག་ག་ས་ཨ་ནི་ཁོ་རང་ཚོ་མར་གསུང་བཤད་དེ་གྲུབ་ཚར་ད་ང་ཚོ་བགྲོ་གླེང་བྱས་པའི་ཁ་ཐུག་ལ་དཔེ་གུས་ཞབས་ཆེན་པོ་བྱས་བྱས་དཔེ་ཉམ་ཆུང་ཆུང་བྱས་བྱས་དེ་དང་དཔེ་ཉམ་ཆུང་ཆུང་ཐོག་ལ་ཨ་ནི་ཡང་དྲི་བ་འདྲི་ཞུས་བྱས། དེ་གིས་ཁྱེད་རང་དེ་འདྲ་གསུངས་སོང་ཨ། དེ་འདྲ་དོན་དག་དེ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་དེ་འདྲ་ཅིག་གསུངས་སོང་ཨ། དེ་གཉིས་འགལ་འདུ་མི་འདུག་གས། བཀའ་འདྲི་ཞུ་བ་རེད་པ། ད་གིན་པའི་མཁས་པའི་དབང་པོ་པའི་གདེང་རུ་ཁྱེད་ཀྱིས་མར་གསུངས་བཞག་པ་དེ་ཨ་ནི་ཨོ་ད་དེ་ཡང་བསྐྱར་དུ་བསམ་བློ་བཏང་དགོས་ཀྱི་ཟེར་འདི་བཤད་མཁན་མང་པོ་ཡོང་གི། བྱས་ཙང་ག་དཔེ་ཆ་བལྟས་མཚན་ཉིད་བལྟས་དེ་ག་ས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོའི་གཞུང་ཏོག་ཙམ་སྦྱངས་པ་ཡིན་དུས་ཙང་ནས་ཁོས་མི་བོང་གུ་སྟོན་ཡག་མཁས་པ་ཤར་འདུག་ག་སྔན་མ་དེ་འདྲ་བྱུང་བ་རེད། འབྲུག་ལ་ཡ་ང་ཚོ་ད་དགེ་བཤེས་གཅིག་གིས་མི་རང་ད་དགོན་པར་འདི་ནང་ལོགས་དཔེ་ཆ་ཏོག་ཙམ་ཁྲིད་ཆོག་གི་ཡོད་འདྲ། གཞན་འབྲུག་ནང་ཏོག་དམ་དྲག་རུ་འདུག་ག་ཡང་ཆོས་ལུགས་འཐེན་འཁྱེར་ཏོག་ཙམ་ཡོད་རེད། བྱས་ནས་ཨ་དེ་འབྲུག་པའི་དཔོན་པོ་གཅིག་གིས་བུ་མོ་གཅིག་སློབ་སྦྱོང་ག་ལ་གང་ལ་ཐོན་བསྡད་པ་གཅིག་གིས་དོ་སྣང་རུ་བྱས་སླེབས་འདུག་ག་དེ་ཨ་ནི་དོ་སྣང་རུ་བྱས་འདུག་དེ་ བསྡུས་གྲྭ་བསླབ་ཀྱི་ཡོད་རེད་ས། བྱས་ནས་འོ་གཞུག་གུ་བུ་མོ་འདི་ཡང་སློབ་སྦྱོང་རུ་ཡ་མཐོ་རིམ་གྱི་སློབ་སྦྱོང་བྱས་ནས་གཞུག་གུ་ཁྲིམས་རྩོད་པ་ཆགས་པ་རེད་ས། ཁྲིམས་རྩོད་པ། འོ་གཞུག་གུ་མོ་རང་གིས་ཟེར་གྱི་ཟེར་གྱི། ཨ་ནི་བསྡུས་གྲྭ་དང་རིགས་ལམ་བསླབས་ནས་རིགས་ལམ་བསླབས་བཞག་པ་འདི་གིས་མོ་རང་ཁྲིམས་རྩོད་པ་བྱས་པའི་ཁ་ཐུག་ལ་ཕན་ཐོགས་བཞག་འདུག་ཟེར། ད་ཁོ་ཕ་གི་ཁྲིམས་རྩོད་ཀྱི་ཐོག་ནས་འདུག་རྩོད་པ་རུ་རྩོད་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ད་སོ་སོའི་ཕྱོགས་རུ་འདི་པའི་ཅིག་བདེན་པ་བདེན་ཐོག་ལ་འཁྱོལ་བར་བྱེད་དགོས་རེད་པ་ད། ཨེ་ནི་ཕ་རོལ་པོ་ལ་ཡང་ཏོག་ཙམ་ཅིག་ད་འགལ་འདུ་འདི་ཁོ་བཙལ་བྱས་ཁོ་འགྲིག་དགོས་རེད་པ། ཞེ་པོ་ཅིག་ཕན་ཐོགས་འདུག་དེ་འདྲ་ཟེར་གྱི་ཟེར་ཅིག་ངས་གོ་མྱོང་། 100%ཐམ་པ་བདེན་པ་ཡིན་མིན་ངས་མི་ཤེས་ད། དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ང་ཚོ་བོད་པའི་ནམ་རྒྱུན་གསུང་རྒྱུན་ལ་ཡི་དབུ་ཚད་སེང་གེ་གཅིག་ནུས་ལབ་པ་རེད། དབུ་མ་དང་ཚད་མ་སེང་གེ་གཉིས་ལྟ་བུ་ཅིག་ཨ་ནི་འཇིགས་པ་གནོན་ནས་ཡོད་ན་སུ་གཅིག་ལས་ག་ཚོད་བོད་ཀྱི་ཡ་ང་ཨ་ནི་འཕག་ས་བྱེད་དགོས་མ་རེད། སེང་གེ་འཇིགས་གནོན་ཟེར་ཅིག་བཤད་སྲོལ་ཡོད་རེད། དེ་ཕལ་ཆེར་རེད་ཤག་ཆ་དེ་འདྲ་ཡིན་དུས། ང་རང་ཚོར་ད་སངས་རྒྱས་པའི་ཆོས་ཅིག་ཡོད་བསྡད་པ་འདི་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ཆ་ཚང་ཤོས། སྤུས་དག་ཤོས། མདོར་ན་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་ཚོ་མཉམ་དུ་ལ་བསྡད་ནས་འགྲེལ་བཤད་རྒྱབ་ཐུབ་པ་འདི་ཕལ་ཆེར་བོད་པ་གཅིག་པོ་རེད། གཞན་ཡོད་མ་རེད། ད་དེ་འདྲའི་གི་ཆོས། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་དྲི་མ་མེད་བསྡད་པ། སྤུས་དག་པོ་དེ་འདྲའི་དེ་གི་འགྲེལ་བཤད་རྒྱག་ཡ་དེ་ང་རང་ཚོ་བོད་སྐད་རང་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྔ་མོ་ཡིན་ན་ད་ལེགས་སྦྱར་གྱི་གཞུང་འདི་ཧ་ལས་པའི་ད་བརླིང་པོ་དང་ཟབ་པོ་ཞེ་པོ་ཅིག་རེད། ད་ལེགས་སྦྱར་ཤེས་མཁན་ནི་དེ་རིང་ཁ་སང་ལེགས་སྦྱར་སྐད་ཡིག་སྐོར་ནི་dead language རེད། མཁས་པ་རེ་ཟུང་རེ་ཟུང་གིས་ཅིག་སྒྲིག་གཞི་རེ་བལྟས་བྱས་ཅིག་ཞིབ་ཞིབ་བཤད་ཡ་ཞིག་མ་གཏོགས་ཞིབ་ཞིབ་མཁན་མི་འདུག་ག་ཨ་ནི་ཧིན་དི་ནི་མོ་ཌརན་ཧིན་དི་ནི་ཡོད་མ་རེད། ཨ་ནི་རྒྱ་ཡིག་སྔ་མོ་ད་ལེགས་སྦྱར་གཞུང་མང་པོ་རྒྱ་ཡིག་ལ་བསྒྱུར་ཡོད་རེད་དེ། དེ་བརྡ་རྙིང་པ་བྱས་བྱས་གསལ་པོ་མི་འདུག་ག་ཨ་ནི་སྐད་ཡིག་ཞིག་ལ་ནི་དེ་བས་ཀྱང་ནི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ལེགས་སྦྱར་གྱི་གཞུང་འདི་ཡི་དེ་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ཡི་དེ་འགྱུར་སྤུས་དག་ཤོས་ཡག་ཤོས་བརྩི་གི་འདུག་ག་བྱས་ཙང་ང་ཚོ་བོད་པའི་བོད་ཡིག་གི་མཐོང་རབས་དེ། ནང་ཆོས་ཀྱི་ལྟ་གྲུབ་ཐོག་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན། ད་ནང་ཆོས་ཀྱི་ཆོས་ཀྱི་སྨོན་ལམ་རྒྱབ་བསྡད་གཅིག་པོ་མེད་པ་བྱས། ཁོ་ལྟ་གྲུབ་སྐོར་ལ་དོ་སྣང་བྱས་པ་ཡིན་ན། ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག་ལྟ་གྲུབ་འགྲེལ་བཤད་རྒྱག་མིང་ཚིག་འབེལ་པོ། མིང་ཚིག་དེ་ཡིན་པའི་ཏག་ཏག་གོ་དོན་ཏག་ཏག་གནས་ཐུབ་མཁན་ཅིག་ཞེ་པོ་ཡག་པོ་རེད་འདུག་ག་ད་ལྟ་དེ་ང་ཚོ་བོད་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་ཨ་ནི་རྒན་པ་ཚོ་ཡིན་ནའི། ཆོས་ལ་དད་པ་དེ་ཡོད་རེད། ཡིན་ནའི་ཆོས་ལ་དད་པ་གཅིག་པོ་ལ་ཡ་ཆོག་ཤེས་བྱས་ནས་མི་སྡོད་པར། ནང་པ་སངས་རྒྱས་པའི་ལྟ་གྲུབ། Philosophical viewpoint, Buddhist concept དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་དོ་སྣང་བྱས་ནས་བསླབ་དགོས། ཤེས་སོང་ང་། ཨ་ནི་དངོས་གནས་སངས་རྒྱས་པའི་ཆོས་འདི་ཁོ་གཅིག་གི་རྨོངས་དད་མེད་པ། ཁོ་རྒྱུ་མཚན་གྱི་ཐོག་ནས་དཔེར་ཆ་བཞག་ན་ཀོན་ཊམ་ཕི་སིག་སི། དེ་རིང་གི་ཚན་རིག་པའི་ད་ཕི་སིག་སི་ནང་ལོགས་འདི་ཀོན་ཊམ་ཕི་སིག་སི་ཞེ་དྲག་གལ་ཆེན་པོ་རེད་པ། ད་མཐོང་ཆེན་པོ་བརྩི་གི་འདུག་ག་ཀོན་ཊམ་ཕི་སིག་སི་ཟེར་ཡ་འདི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མའི་གཞུང་ནང་ལ་གསལ་པོ་བཞག་ཡོད་རེད། སྔས་མ་འདི་རྒྱ་གར་ངས་ངོ་ཤེས་པ་ཞིག་རཱ་ཇ་ར་མ་ན་ཟེར་ཡ་ཅིག་བྱས་ན་ཁོང་གིས་འདི་ཟེར་གྱི་འདུག་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་འཛམ་གླིང་ནུབ་ཕྱོགས་དང་སྤྱིར་བཏང་འཛམ་བུ་གླིང་ལ་ཡ་ཨ་ནི་ལྟ་གྲུབ་གསར་པ་ཅིག་རེད། རྒྱ་གར་ལ་ཆ་བཞག་ན་ལོ་2000་གོང་ནས་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལོགས་ལ་ཡ་ཀོན་ཊམ་ཕི་སིག་སི་གི་ཀོན་སེབ་དེ་གསུངས་བཞག་ཁོང་དེ་འདྲ་ཟེར་གྱི་འདུག་ཨ་ནི་བར་སྐབས་ང་ད་ཀོན་ཊམ་ཕི་སིག་སི་འདི་ཐུག་ནས་གོ་བསྡུར་བྱས་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ད་ནི་ཡང་ད་སྤྱི་ཟླ་11་པའི་ནང་ལ་ལྡི་ལི་རྒྱ་གར་གྱི་ཡུ་ནི་ཝར་སི་ཊི་འདི་ཁག་ཁ་ཤས་ཅིག་གིས་ཀོན་ཊམ་ཕི་སིག་སི་འདི་འཛོམས་བྱས། ང་ཚོ་དཔེ་ཆ་ཁ་ཤས་ཅིག་བྱས་ནས་ཨ་ནི་ད་སེམས་ཙམ་པའི་ལྟ་བའི་ནང་ལ་ཡ་ཨ་ནི་དེ་ག་ས་གཟུང་འཛིན་གཉིས་སྟོང་གི་ད་དེ་ཁོ་ན་ཉིད་མ་བཤད་ཡིན་དུས་ཙང་ནས་ཨ་ནི་ལྷན་ཅིག་དམིགས་ངེས་ཟེར་བཤད་བསྡད་ཡ་དེ། ཁྱེད་རང་དཔེ་ཆ་ཁ་ཤས་ཡོད་རེད་པ། དཔེ་ཆ་ཡོད་པས། ལྷན་ཅིག་དམིགས་ངེས་དང་། སྔོན་པོ་དང་སྔོ་འཛིན་མིག་ཤེས་ལྷན་ཅིག་དམིགས་ངེས་བཤད་བསྡད་ཡ་དེ། དེ་ཁོ་ཚོ་ཀོན་ཊམ་ཕི་སིག་སི་བཤད་མཁན་གྱི་དེ་འདྲ་པོ་ཞེ་པོ་བཤད་ཀྱི། འདྲ་པོ་ཞེ་པོ་བཤད་ཀྱི། བྱས་ཙང་འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ད་མིང་བརྡས་བཞག་ཙམ་ཟེར་ཡ་དེ་ད་ཀོན་ཊམ་ཕི་སིག་སི་ཐོག་ནས་ ད་ནང་ཤེས་པ་ད་འདི་གའི་བསམ་བཏང་གི་ཡོད་མ་རེད། ཕྱི་གཟུགས་ཅན་གྱི་ཆོས་འདི་ཡིན་ཏེ། གཟུགས་ཅན་གྱི་ཆོས་གང་དང་གང་ཡིན་ནའི་ཨོབ་ཇེག་ཊིབ་ལི་ཨེ་ནི་གྲུབ་ཡོད་མ་རེད། Nothing exists objectively ཞིག་འདུག་བ། བློ་ཡིས་བཏགས་ཙམ་ཞིག་གང་སླེབས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ད་ནི་ཕྱི་ཟླ་11པའི་ནང་ལ་ང་དེ་འདྲ་ཚོགས་ཡག་ཅིག་ཚོགས་འདུ་ཚོགས་ཡག་ཅིག་ཡིན་ལ། འོ་ད་དེ་ཚོའི་གྲས་དེ་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཚན་རིག་པ་ཚོའི་དོ་སྣང་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཨེ་ནི་གཉིས་ནས་སངས་རྒྱས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཡོད་རེད། ཧ་ལས་པ་ཅིག་ཡོད་རེད། དེ་རིང་ཁ་སང་modern education དང་modern ད་ཅིག་knowledge ནང་ལོགས་ལ་ཡ་ཅིག་ཕྱི་གཟུགས་ཅན་གྱི་དེ་དངོས་པོའི་རྣམ་གཞག་དེ་དེ་modern science ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། ཧ་ལས་པ་ཅིག་གི་ཞིབ་ཚགས་པོ་བཤད་ཡོད་རེད། ནང་རྣམ་པར་ཤེས་པའི་སྐོར། རྟོག་པ་འདྲ་མི་འདྲའི་སྐོར། སེམས་ཁམས་རིག་པའི་སྐོར་ལ་བཤད་པ་ཡིན་ན་ཞེ་དྲག་གི་ཚད་དམའ་པོ་རེད་ཤག་བྱས་ཙང་རྒྱ་གར་མཁས་པའི་ད་དེ་སྔའི་ད་psychologist ནས་མི་འདུག་སེམས་ཁམས་རིག་པའི་སྐོར་དེ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ངས་ནམ་རྒྱུན་ཡོངས་གྲགས་ཤིག་བཤད་བསྡད་ཀྱི་ཡོད། མཁས་དབང་ཚོ་ཐུག་དུས་བཤད་བསྡད་ཀྱི་ཡོད། སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན། རྒྱ་གར་གྱི་སེམས་ཁམས་རིག་པ་དང་དེ་རིང་ཁ་སང་modern སེམས་ཁམས་རིག་པ་གཉིས་པོ་བསྡུར་བ་ཡིན་ན། modern psychology སེམས་ཁམས་རིག་པ་འདི་ཧ་ལམ་འདི་kindergarten རིམ་པར་ཆུད་རེད་ད། ཞེ་དྲག་དམའ་པོ་རེད་ཤག་རྒྱ་གར་གྱི་སེམས་ཁམས་རིག་པ་འདི་ཧ་ལས་པའི་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་རེད། ད་རྒྱ་གར་ལ་ཡ་མུ་སྟེགས་པའི་མཁས་པ་ཁ་ཤས་ཁ་ཤས་འདུག་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། དེ་འདྲས་ཀྱི་དཔེ་ང་ཚོ་བོད་པས་སློབ་སྦྱོང་བྱས་ནས་སྦྱངས་པ་ནང་བཞིན་ཅིག་ཕལ་ཆེར་རྒྱ་གར་རང་ལ་ཡོད་པའི་བཟོ་ཞིག་མི་འདུག་ཁ་སང་ཉེ་ཆར་རང་ང་ཕ་གི་ནཱ་སིག་ཟེར་ཡ་ཅིག་ཁྲིད་དེ་ང་ཅིག་ཀུམ་བྷ་མེ་ལ་ཟེར་ཡ་ཅིག་ཚོགས་ཡ་ཞིག་འདུག་ང་ཕ་གི་ངའི་གྲོགས་པོ་ཅིག་རྒྱ་གར་ས་ཏུ་ཁོ་རང་མཁས་པ་རེད། ཁོང་སྐད་བཏང་བྱས་ང་ཕ་གི་ཕྱིན་པ་ཡིན། ང་ཚོ་སྐད་ཆ་ཏོག་ཙམ་བྱུང་། བྱས་ད་ཁོང་གིས་གསུངས་པ་འདྲ་རེ་ཟུང་རེ་ཟུང་རེད་མ་གཏོགས་གཞན་ཞེ་དྲག་ཉུང་ཉུང་རེད། ཅིག་ཆོ་ག་རུ་ཞིག་འདོན། སྨོན་ལམ་རུ་ཞིག་རྒྱབ། ཅིག་འདུག་བྱས་བསྡད་ཡ་མ་གཏོགས། ཁ་སང་ང་མ་གིར་ཕྱིན་བྱས། ཨ་ནི་ཅིག་མཆོད་འབུལ་བྱེད་སར་མཆོད་འབུལ་བྱེད་ས་དང་ཅིག་ཨ་ནི་ཞོགས་ཀས་ཅིག་སྔན་ལ་དངོས་གཞི་མ་མཆོད་འབུལ་དེ་མ་ཚུགས་གོང་ལ་ཡ། ང་ཚོ་སྡོད་སའི་ཁང་པའི་སྒོ་འགྲམ་དེ་བ་ཕྱུགས་ཁྲིད་བྱས། ཁོང་གིས་བ་ཕྱུགས་ཁྲིད་ཤག་ཨ་ནི་བ་ཕྱུགས་དེ་ཁྲུས་གསོལ་བྱེད་དགོས་ཀྱི། བ་ཕྱུགས་ལ་ཁྲུས་གསོལ་བྱེད་པའི་ཁ་ཐུག་ལ་ལྷམ་གོག་དེ་ག་ཚོད་རེད། འགྱིག་ལྷམ་གོན་ཆོག་མི་འདུག་འགྱིག་ལྷམ་དེ་ཕར་ཕུད། ལྷམ་གོག་གོན་ཡ་དེ་ཕར་ག་བ་ག་བ། ཨ་ནི་འགྱིག་ལྷམ་དེ་ཕར་ཕུད། རྐང་རྗེན་བྱས། ཨ་ནི་ཁྲུས་བྱེད་དགོས་ཀྱི། ཨ་ནི་ས་ཆ་དེ་ནི་རྡོ་ཞིབ་ཞིབ་བཟོས་ཞིབ་ཅིག་གི་རྡོ་རྩུབ་པོ་དེ་འདྲ་མང་པོ་འདུག་རྐང་པ་གཅིག་ཚར་བྱུང་། བྱས་ཙང་ཀ་བ་ཕྱུགས་ལ་ཁྲུས་གསོལ་བྱས་བྱས་བྱིན་རླབས་ག་རེ་བྱུང་བ་རེད་ཟེར་ན། རྐང་པ་ཞིབ་ཚིག་སོང་དེ་བ་ད། ཨ་ནི་ཟམ་གདོང་རིན་པོ་ཆེ་ཁ་སང་ང་ཚོ་མཉམ་དུ་ཡོད་རེད། ཨ་ནི་ཟམ་གདོང་རིན་པོ་ཆེ་མི་ཁྲུས་ཁང་ནང་ལ་ཡ་འདྲེད་བརྡར་ཤོར་བྱས་རྐང་པ་ཏོག་ཙམ་མ་བདེ་བྱུང་བ་རེད། མར་འགྲོ་དུས་ཐང་ཐང་ཅིག་ཕྱིན། ཡར་ཡོང་དུས་ཙ་ནས་འཁར་རྒྱུག་བཙུགས་བྱས་ཁྱི་རྒྱུག་བྱས་རེད། བྱས་ཙང་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཡོད། ད་དེ་རིང་བས་ང་ཚོ་མི་གི་ཡང་དུ་ཀུམ་བྷ་མེ་ལ་ལ་ཡ་མཆོད་འབུལ་བྱ་གར་ཕྱིན་བྱས་བྱིན་རླབས་ཆེ་ཤོས་དེ་རིན་པོ་ཆེ་རག་འདུག་ག་ཟེར་ལབ་ཡིན། འོ་དེ་འདྲ་རེད། བྱས་ཙང་འོ་འདུག་མཁས་པ་ཚོ་ཐུག་ཅིག་གི་ད་ནང་ཚགས་བྱས་ནས་བཀའ་མོལ་ཞུ་བྱས་པའི་ཁ་ཐུག་ལ་ང་ཚོ་བོད་པའི་ཤེས་ཚད་དེ་ད་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་མཁས་པ་དེ་ཡིན་བསམ་གྱིས་མི་ཁྱབ་པ་རེད་འདུག་བ། བྱས་ཙང་སོ་སོ་སྤོབས་པ་སྐྱེ་ཡག་ཞིག་འདུག་བ། ཟེར་འདི་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད་ད། ཁྱེད་རང་ཚོ་མི་རྒན་པ་ཚོ་ཡིན་ནའི་ཅིག་ནང་ཆོས་ཀྱི་ལྟ་གྲུབ་ལ་ཡང་དོ་སྣང་བྱེད་ཨ། ཤེས་སོང་ཨ། ཅིག་བླ་མ་ལ་སྐྱབས་འཇུག་སངས་རྒྱས་སྐྱབས་འཇུག་བྱས་ད་མ་ཎི་བགྲང་ཡ་རུ་གཅིག་པོ་མེད་པ་བྱས། ངས་ཨ་ད་འདི་ག་རེ། གཞི་ཡི་གནས་ཚུལ་འདི་ཉིད་ལེགས་རྟོགས་ཤིང་། བདེན་བཞིས་འཁོར་བ་མཇུག་བསྡུ་ཚུལ་བཞིན་ཤེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ངས་བྲིས་ཤག་ད་དེ་མངོན་རྟོགས་ཁུངས་འདི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡ་འདི་ཡོད་རེད། གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར། འོ་ད་ཁུངས་འདི་རེད། ཟེར་འོ་ད་འདུག་བྱས་ནས་ད་ནང་ཆོས་ངོ་སྤྲོད་བྱེད་ཡ་ད། ཨ་ནི་སངས་རྒྱས་ཟེར་དེ་ག་འདྲ་ཡིན་པ། ཆོས་ཟེར་ག་འདྲ་ཡིན་པ། དགེ་འདུན་ཟེར་ག་འདྲ་ཡིན་པ་ཞིག་འདུག་བྱས་ནས་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། གཞན་ལོ་2600ཙམ་གོང་ལ་ཡ་ཨ་ནི་རྒྱ་གར་ལ་བྱུང་བ་རེད། ཨ་ནི་ཡིན་པ་རེད་ཟེར་ལབ་བཞག་ན་དེ་ཆོག་གི་མི་འདུག་བ། ཤེས་སོང་ཨ། ད་དེ་འདྲ་ཡིན་དུས་ཆོས་ལ་ཡ་ཤེས་ནས་དད་པ་ཐོབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ལམ་དང་ལུགས་སྲོལ་སོགས་བྱས་ང་ཚོ་ཕ་མ་ནང་པ་ཡིན། ཨ་ནི་ང་ནང་པ་ཡིན་ཟེར་ལབ་བཞག་ན་དེ་སྡུག་རེད། ད་ནང་པའི་ཆོས་ལ་ཡ་སྔོན་ལ་ཐེ་ཚོམ་ངང་བསྡད། ཨེ་ནི་དཔྱད་པ་བྱས། ཞིབ་འཇུག་བྱས། རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་དད་པ་རྙེད་པ་བྱུང་ན་དད་པ་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་དད་པའི་འགྲོ་སྟངས་དེ་འདྲ་རེད། བརྟག་དཔྱད་གང་ཡང་མེད་པ་བྱས་སྐྱབས་སུ་མཆི་ཟེར་ལབ་བཞག་དེ་དབང་རྟུལ་དད་པའི་རྗེས་འབྲང་ཟེར་ཡག་དེ་རེད། ད་ང་ཚོ་དེ་རིང་ཁ་སང་དུས་རབས་ཀྱི་ནང་ལོགས་ལ་མི་སུ་ཡིན་ནའི་རྒྱལ་ཁབ་ལུང་པ་ག་པར་ཡིན་ནའི་ཤེས་ཡོན་ལ་དང་དོད་བྱ་དུས་ཚོད་རེད། ཤེས་ཡོན་ལ་དང་དོད་བྱ་གི་དུས་ཚོད་དེ་སངས་རྒྱས་པའི་ཆོས་དེ་ཨེ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་འདྲ་ཞིག་དགོས་རེད་མ་གཏོགས་དབང་རྟུལ་དད་པའི་རྗེས་འབྲང་གི་དད་པས་ཞེ་དྲག་གི་ཕ་གི་ཕུགས་བརྟན་པོ་ཅིག་དང་གི་ཁུངས་བཙན་པོ་ཞིག་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཨེ་ནི་སྤུ་གུ་གཞོན་པ་ཚོ་ཡིན་གཅིག་མིན་གཅིག་བོད་ཡིག་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་ད་ཤེས་སོང་ཨ། སྤུ་གུ་ཚོས་ད་དོ་སྣང་ཟེར་གྱི་ཡོད་མ་རེད། ཉིན་རེ་ཉིན་རེ་སློབ་གྲྭ་ཕྱིན་པའི་ཁ་ཐུག་གི་ཅིག་ད་སློབ་སྦྱོང་དེ་ཡིན་མ་གཏོགས་ཞེ་དྲག་བོད་ཡིག་ལ་དོ་སྣང་གི་བྱེད་ཀྱི་མ་རེད། རིམ་པས་རིམ་པས་ཀྱི་ནཱ་རོ་ཡར་ཏོག་ཙམ་སོན། ཨེ་ནི་བསམ་བློ་ཏོག་ཙམ་འཁོར་རེ་ཡིན་ན། ཨེ་ནི་བོད་ཡིག་ཁྱོན་ནས་མ་ཤེས་ན་སྤུ་གུ་ཚོས་ཕ་མ་ལ་ཡ། ཨེ་ནི་ང་ཚོ་ཕ་མས་ཨེ་ནི་བའི་དྲིན་ཆུང་བཏང་ཤག་ཟེར་དེ་འདྲས་དྲན་ཡག་གི་ཉེན་ཁ་ཡོད་ད་ཤེས་སོང་ཨ། བོད་ཡིག་ཡིན་གཅིག་མིན་གཅིག་དོ་སྣང་བྱས་ནས་ཁྱེད་རང་ཚོ་ནང་གི་སྦུག་ལ་ཡ་སྔོན་ལ། ཁྱེད་རང་ཚོ་སྤྱིར་བཏང་སྐད་ཆ་བཤད་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་རྒྱབ་བྱས། སྤུ་གུ་ཚོས་ཆུང་ཆུང་སྒང་ནས་བོད་སྐད་རྣ་བར་འཇགས་ཐུབ་པ་བྱ་དེ་དཔེ་གལ་ཆེན་པོ་རེད། ཟླ་ཉིན་གཞེས་ཉིན་ན་ཅིག་ང་དེ་སི་རི་ན་གར་ལ་ང་ཚར་ཅིག་སླེབས་པ་རེད། བར་སང་ལོ་མང་པོ་ང་སླེབས་ཡོད་མ་རེད། ལོ་གཅིག་ང་མི་སྒེར་ཆེད་མངགས་ཕྱིན་པ་ཡིན། ཞེས་བར་སྐབས་ཀ་ཤི་མིར་ཟང་ཟིང་རུ་བྱས་ང་སླེབས་མ་ཐུབ་པ་རེད། སྔས་མ་དེ་བ་ང་ཚར་ཁ་ཤས་ཕྱིན་པ་རེད། ཁ་སང་ང་ཕྱིན་པ་ཡིན། ཨེ་ནི་ཁོ་ཚོ་ཁ་ཆེ་སྤུ་གུ་དེ་ཚོ་རེད། ལྷ་ས་ཁ་ཆེ་རེད་བ། ད་ལྷ་ས་ཁ་ཆེ་སྤུ་གུ་དེ་ཚོ་རེད། དབུས་སྐད་གཙང་མ་རྒྱག་གི་ཁོ་ཚོ། བོད་ཡིག་བསླབ་ཡག་གི་སློབ་གྲྭ་ཟུར་དུ་གང་ཡང་ཡོད་མ་རེད། ད་ཁོ་རང་ཚོ་ཁྱིམ་ཚང་ནང་ལོགས་ལ་ཨེ་ནི་དབུས་སྐད་རྒྱབ་བྱས་བོད་སྐད་རྒྱབ་བྱས་བསྡད་བསྡད་པ་འདི་གིས་སྤུ་གུ་ཚོས་བོད་སྐད་དྲ་མ་རྒྱག་གི། ང་རང་ཚོ་གནས་ཚུལ་ཡང་ཕྱི་རྒྱལ་དུ་བ་ཡོད་དུ་བ་ཡང་མི་ཚང་ཁ་ཤས་སྤུ་གུ་ཚོས་ཁ་ཐུག་ཁ་ཐུག་གི་དབྱིན་ཇིའི་སྐད་ཅིག་སྦྱོང་བརྡར་ཐེབས་ཡག་གི་དོན་དག་ལ་ནང་སྦུག་ལ་ཡ་དབྱིན་ཇིའི་སྐད་རྒྱབ་བྱས་ཨེ་ནི་སྤུ་གུ་ཚོས་ཡང་བོད་སྐད་ནམ་སང་རང་གོ་བརྡ་མ་འཕྲོད་པའི་བཟོ་འདྲ་ཁོ་ཡོང་བསྡད་ཀྱི་འདུག་ག། དེ་ཁྱེད་རང་ཚོ་སེམས་ལ་ཅིག་བཞག་ཤེས་སོང་ཨ། ཁྱེད་རང་ཚོ་སྤུ་གུ་ཚོས་ཡིན་གཅིག་མིན་གཅིག་བོད་སྐད་རྣ་བ་ལ་ཕར་འཇགས་ཐུབ་པ་བྱ་དེ་གལ་ཆེན་པོ་རེད། ཨ་ནི་མཐུན་རྐྱེན་རུ་བྱས་གོ་སྐབས་བྱུང་བ་ཡིན་ན་ཡང་ཅིག་དུས་ཚོད་དུས་ཚོད་བསྟུན་ནས་བོད་ཡིག་འཛིན་གྲྭ་འདྲ་ཆུང་ཆུང་འདྲ་བྱུང་བ་ཡིན་ན་ཡག་པོ་ཡོང་གི་རེད་བ། ཨོ་འདི་ང་ལབ་སྙིང་འདོད་བྱུང་། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཟེར་མཁན་དེ་གཙོ་བོ་སྐད་ཡིག་ལ་ཐུག་ཡོད་རེད། ཨེ་ནི་སྐད་ཡིག་གི་ཐོག་ནས་ཅིག་སྙན་ངག་སུམ་རྟགས་ཟེར་དེ་གལ་ཏེ་ཆེན་པོ་རེད་དེ་གཙོ་བོ་ནང་དོན་རིག་པ་ཨེ་ནི་ཚད་མ་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། ཨོ་དེའི་རིགས་ཁྱེད་རང་ཚོ་དོ་སྣང་བྱེད། ཨེ་ནི་ད་ག་དགེ་འདུན་པ་ཁྱེད་རང་ཚོ་དགོས་རོགས་འདུག། ཁྱེད་རང་ཚོ་ཡིན་ནའི་གང་ལྟར་ལུས་ལ་ཡ་བཅོམ་ལྡན་འདས་ཀྱི་ད་ན་བཟའ་ཞིག་གོན་བསྡད་ཡོད་རེད། དེ་ནང་བཞིན་ཨེ་ནི། ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག། ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཟེར་གསུངས་པ་ནང་བཞིན་ངག་ནས་ཨེ་ནི་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་བཤད་རྒྱུ་ཡོད་པ་ཅིག་དགོས་པ་ད་ཤེས་སོང་ང་། ཡང་ཁ་ནས་བཤད་རྒྱུ་ཡོད་པ་གཅིག་པོ་མ་ཡིན་པར་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་ལབ་པ་ནང་བཞིན་ཡིད་ལ་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེའི་དེ་གི་ཅིག་ཕྲན་བུ་ཅིག་གི་ཉམས་མྱོང་རུ་ཡོད་བསྡད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གནང་ཤོག་ཨ། ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་ད་དེ་སྔ་ཡིན་ན་བོད་ལ་ཡ་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་དེ་ཅིག་གི་བླ་མ་ཆེན་པོ་འདྲ་ལ་ཡ་བསྟོད་ར་བཏོན་ཟེར་ནས་ད་མཁས་བཙུན་བཟང་གསུམ་འཛོམས་པ་ཟེར་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་དུས་རབས་21པའི་ནང་ལོགས་ལ་ཡ་སྤྱིར་བཏང་གི་ཤེས་ཡོན་ལ་ཚང་མས་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མཁས་པའི་ཡོན་ཏན། བཙུན་པའི་ཡོན་ཏན། བཟང་པོའི་ཡོན་ཏན། མཁས་བཙུན་བཟང་གསུམ་ཟེར་ཡ་དེ་ང་ཚོ་མི་ཚང་མ་ལོག་ལ་ཚང་བ་ཅིག། དེ་ཡིན་མིན་ཆེ་བ་འདྲ། ང་ཚོ་བོད་པ་ཡོངས་རྫོགས་ལོག་མི་རབས་རྗེས་མ་དུ་མ་སླེབས་ཡོང་དུས་མཁས་བཙུན་བཟང་གསུམ་འཛོམས་པ་ཅིག། མཁས་པའི་ཡོན་ཏན་ཡོད་པ། དེང་དུས་ཀྱི་ཤེས་ཡོན་ཡོད་པ། ང་རང་ཚོ་ཕ་མེས་ནས་མར་ཡོད་བསྡད་པའི་ཨེ་ནི་ཚད་མ་རིག་པ། ནང་དོན་རིག་པ། དབུ་ཚད་ཀྱི་གཞུང་འདི་ཚོའི་གྲས་དེ་ཤེས་པ་བྱས། རེད་པ། ཆོས་ར་འགྲིམས་ནས་རྟགས་གསལ་བཏང་ཡ་དེ་ཡོད་མ་རེད་དེ། ཡིན་ནའི་མ་གཞི་དེ་ཚོ་ཁ་སང་རྡ་རམ་ས་ལ་ཡ་སྤོ་རྨོ་ལགས་དེ་འདྲ་གི་རྟགས་གསལ་བཏང་ཅིག་ཞེ་དྲག་བྱེད་ཀྱི་ཡོད་རེད། ཤེས་སོང་ང་། ཨེ་ནི་ལ་དྭགས་ཡོད་པ་ལས་མི་དེང་སང་འདི་སློབ་གྲྭ་སྤུ་གུ་ཚོས་རྟགས་གསལ་བཏང་ནས་ཞེ་དྲག་བྱེད་ཀྱི་འདུག་བ། ད་ལོ་གཅིག་ཕྱིན་ནས་ངས་འདི་འབོད་སྐུལ་རུ་བྱས་པ་རེད། ད་ཞེ་དྲག་ཡག་པོ་འདུག། ཞེ་དྲག་ཡག་པོ་འདུག། དོ་སྣང་ཞེ་དྲག་བྱེད་ཀྱི། ང་ཚོ་རྒྱ་གར་ཆ་བཞག་ནས་བར་སྐབས་ང་ཚོ་ད་འགོ་སྟོད་འགོ་སྟོད་སློབ་གྲྭ་ཁག་ནང་ལོགས་ལ་ཆོས་དགེ་ཚོས་ གཅིག་གི་མཚན་ཉིད་ཁྲིད་ཡག་ཅིག་འདི་བྱས་པ་རེད། ཐོག་མར་མུ་སུ་རི་ལ་ང་ཚོ་ཐོག་མར་སློབ་གྲྭ་ཚུགས་པའི་སྐབས་དུས་ལ་ཡ། མཚན་ཉིད་སློབ་དཔོན་ཞུ་སྒོ་བསད་བཞག་པ་དེ། ཁོང་རྐང་རུ་འགན་བླངས་བྱས་མི་ཡག་ཐག་ཆོད་ཡོད། བར་སྐབས་ཤིག་ནས་ཏོག་འཐུས་ཤོར་ཕྱིན་ཤག་ད་ཡང་བར་སྐབས་ནས་འདིར་ཡ་བསྐྱར་གསོ་བྱས་བྱས་སྤུ་གུ་ཚོས་དོ་སྣང་ཞེ་དྲག་ཡག་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་གང་ལྟར་ཅིག་ཡར་རྒྱས་ཀྱི་གོམ་པ་མདུན་སྤོས་འདི་ང་ཚོས་བྱེད་བསྡད་ཀྱི་ཡོད་རེད་ལ། ད་གང་ལྟར་བོད་པ་སྤྱི་བོ་གནམ་བསྟན་ས་ཆ་ག་པར་ཡོད་པ་ཡིན་ནའི་འདི་ཁྱེད་རང་ཚོ་དོ་སྣང་བྱེད་ཨ། ཤེས་སོང་ཨ། ཤེས་སོང་ཨ། ཨོ་འདི་ཅིག་བསམ་ལ་བཞག་ཨ་ནི་བོད་ཀྱི་མི་རིགས་འདུག་འཚོ་བསྡད་ཡ་དེ་གཙོ་བོ་ང་ཚོའི་སྐད་ཡིག་དེ་རེད་འདུག་ག་ང་ཚོ་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་བྱས་ང་ཚོ་དཀའ་ངལ་མང་པོ་འཕྲད་ཚར་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་ཆོས་རྒྱལ་ཚོས་གཅིག་གྱུར་གྱི་དབུ་ཁྲིད་འོག་ལ་ཡ་བོད་པ་དངོས་གནས་སྟོབས་ཤུགས་ཡོད་པ་ཞིག་རེད། ད་དེའི་རིང་འདི་ནས་བོད་སིལ་བུ་ཆགས་ནས་འཐོར་ཚར་རེད། ད་ཡིན་ནའི་བོད་པ་ཡོངས་སུ་རྫོགས་པ་དེ། བོད་རིགས་རྩམ་ཟན་ཡོངས་སུ་རྫོགས་པ་འདི་ཅིག་ང་ཚོ་གངས་ཅན་པ་གངས་ཅན་པ་ཟེར་ནས་སེམས་ཤུགས་འདི་འདྲ་ཅིག་ཡོད་བསྡད་པ་འདི་ང་ཚོ་སྐད་ཡིག་དང་ཆོས་ཕྱོགས་ཐོག་ནས་ཟིན་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་མི་རིགས་ཅིག་གོང་བུ་ཅན་དུ་བསྡད་ཡག་དང་མི་རིགས་ཀྱི་སྤོབས་པ་དུ་ཟིན་ཡག་དེ་གང་ལྟར་སངས་རྒྱས་པའི་ཆོས་ད་སངས་རྒྱས་པའི་ཆོས་འདི་ནང་ནས་གཙོ་བོ་ལྟ་གྲུབ་འདི་སུ་གཅིག་ལ་སྨོན་མི་དགོས་པ་ཅིག་གིས། དེ་རིང་ཁ་སང་རྒྱ་ནག་གི་རྒྱ་མི་ནང་པའི་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་གྲས་མང་པོ་ཅིག་གིས་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ཁོ་ཚོ་རྒྱ་ཡི་མཁས་པ་དེ་འདྲས་ང་དེ་འདྲ་བཤད་མཁན་བྱུང་། དེ་བོད་ནང་ལ་ཡ་ཅིག་གི་གྲུབ་མཐའ་སྨྲ་བ་བཞི་ནཱ་ལེནྡྲའི་ཆོས་བརྒྱུད་ནས་མར་བྱས་ནས་གྲུབ་མཐའ་སྨྲ་བ་བཞིའི་དབྱེ་བ་ཕྱེ་ནས་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་འགྲེལ་བཤད་ཡོད་པ་དེ་བོད་པའི་ནང་ལ་མ་གཏོགས་མི་འདུག་རྒྱ་ནག་ནང་ལ་མི་འདུག་སྔོན་གྱི་མཁས་པ་དེ་འདྲས་ཀྱིས་དེ་འདྲས་བཤད་བཤད་པ་གང་ཡང་མི་འདུག་ཟེར་ནས་འདི་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་ད་སངས་རྒྱས་པའི་ཆོས་འདི་གིས་གང་ལྟར་ཅིག་མི་མང་པོ་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་ང་རང་ཚོ་གཅིག་པོ་མ་ཡིན་པ་མི་གཞན་དག་ཚོས་ནང་པ་ཚོའི་ཏོག་ཙམ་དོ་སྣང་རུ་སླེབས་ཡ་དང་ཅིག་གུས་པ་སླེབས་ཡ་ཅིག་འདི་ཉིད་དུ་བ་ཅིག་ཡིན་པ་ཡོད། ཐའི་ལེན་ནས་ཐའི་ལེན་ནང་འདི་བེང་ཀོག་གི་ནང་པའི་ཡུ་ནི་ཝར་སི་ཊི་ཅིག་ཡོད་རེད། ཨོ་དེའི་མཁས་དབང་དེ་འདྲའི་ག་རོ་ཅིག་བྱས་ཨེ་ནི་དེའི་ཡང་ད་དགེ་རྒན་གྱི་གྲས་ཡིན་གསུང་གི་དགེ་སློང་དེ་འདྲའི་བཅུ་གྲངས་ཤིག་བྱས་ང་ཚོ་ཞིག་ཐུག་རེད། ཨེ་ནི་དེ་འདྲ་མ་ད་བྱང་ཕྱོགས་སོ་བདུན་སྐོར་དེ་འདྲ་མ་གཏོགས་ད་བཀའ་མོལ་བྱུང་། ཨེ་ད་དེ་ནང་གནས་བརྟན་བགྲེས་པ་ཅིག་ཡོད་དེ་ངས་ངོ་ཤེས་པ་རེད། ལོ་མང་པོ་ངོ་ཤེས་པ་རེད། ཨེ་ནི་མ་བཀའ་མོལ་ཞུས་བྱས་ཨེ་ངས་བཀའ་འདྲི་ཞུས་ཡིན། ཨེ་ནི་དེ་བྱང་ཕྱོགས་སོ་བདུན་དུ་ཅིག་བདེན་བཞི་མི་རྟག་སོགས་16་ཟེར་དེ་ཚོ་གྲས་དེ་ཨེ་ནི་ཁྱེད་རང་ཚོས་མར་འགྲེལ་བཤད་སྐྱོན་དུས་ཙ་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད། རིགས་པས་བསྒྲུབས་ནས་འགྲེལ་བཤད་སྐྱོན་གྱི་ཡོད་ཟེར་ལབ་ཡིན། ལུང་ཙམ་ལ་བརྟེན་པ་མ་གཏོགས་རིགས་པས་སྒྲུབ་ཡ་ཡོད་མ་རེད་ཟེར་ནས་གསུང་གི། ང་གཞི་ནས་བསམ་བློ་འཁོར་སོང་། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལོགས་ལ་རིགས་པས་ཞིབ་སྒྲུབ་ཡོང་གི་ཡོད་རེད་བ། ཧ་ལས་པ་ཞིག་རེད་འདུག་བ། བྱས་ཙང་ཀ་ང་དེ་འདྲ་གསུང་གི། ཨེ་ནི་ཡང་དེའི་གཞུག་གུ་ད་ཁ་སང་རེད། ཟླ་བ་ཁ་ཤས་གོང་ལ་ཡ་འདི་ཤྲི་ལང་ཀའི་མཁས་དབང་དེ་འདྲ་ག་རོ་ཞིག་ང་མཇལ་སོང་། ཁོང་ཚོ་ཆེད་མངགས་ང་ཐུག་ག་ཕེབས་པ་རེད། ང་ཚོ་བཀའ་མོལ་རུ་ཏོག་ཙམ་ཞུ་བས་ནི། ཆ་ངས་ཞུ་ད་ཤེས་ཀྱི་མ་རེད་དེ། ཡིན་ནའི་ཏོག་ཏོག་ཤེས་པར་གྱིས་དེ་ཨེ་ནི་ད་འདུག་འགྲེལ་བཤད་རུ་ཞུ་དུས་ཙ་ནས་ཁོ་རང་ཚོ་དཔེ་ཞེ་པོ་མཉེས་པོ་གནང་གི། ས་དེ་འདྲ་ཡིན་དུས་ཅིག་གང་ལྟར་ཅིག་བོད་ཀྱི་སངས་རྒྱས་པའི་ཆོས་པ་ཚོའི་མཚན་མཐོང་རུ་ཡག་འདུག་སུ་སླེབས་ཡ་དེ་ང་ཚོའི་ཤེས་ཚད་དེ་གི་སླེབས་ཀྱི་འདུག་བ། ཤེས་སོང་བ། ད་དེ་ང་ཚོ་བོད་པའི་དངོས་གནས་དྲང་གནས་ཀྱི་པའི་ནང་གི་ནོར་བུ་ཟེར་ནས་སོ་སོ་ལ་ཕན་ཐོགས་ཡོད་དེ་ཡོང་གི་འདུག་ཕྱི་ལ་ངོམ་ཡག་དེའི་ཐོག་ནས་ཡོང་གི་རེད། ཤེས་སོང་ཨ། དེ་དོ་སྣང་བྱེད་ཨ། ཤེས་སོང་ཨ། ལྷག་པར་དགེ་འདུན་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེའི་ཐོག་ལ་དོ་སྣང་ཤུགས་ཆེ་ཙམ་གནང་། ཡང་ངས་ཞབས་འདྲེན་ཞིག་ཞུ་ག་གྲྭ་པའི་ཞབས་འདྲེན་ཞུ་ཡ་ཅིག་ད་ང་ཅིག་ལབ་སྙིང་འདོད་བྱུང་། ཁམས་སྒང་དུ་དགོན་པ་གཅིག་གིས་ཁོང་ཚོ་མི་འཇལ་བར་སླ་མི་ཞེ་དྲག་འདི་བྱེད་དགོས་རེད་མི། དེ་བ། མི་མང་ཚོ་ལ་དཔེ་ཆ་སློབ་ཁྲིད་འདི་བྱས་བྱས། མི་མང་ཚོའི་ནང་ལོགས་ལ་ད་ཕྱོགས་གཅིག་ནས་ངས་ལ་བཙུན་མའི་དགོན་པ་ཨ་ནི་དགོན་པ་དེ་ཚོའི་གྲས་ཀྱིས་སློབ་སྦྱོང་བྱེད་ཡ་ལ་དོ་སྣང་བྱེད་ཀྱི་འདུག་ཞེ་དྲག་ཡག་པོ་འདུག་མི་སྐྱ་ཕོ་མོ་ཚོའི་ནང་ལོགས་ཡིན་ནའི་དཔེ་ཆ་ཁྲིད་དེ་འདྲ་བྱས་ནས་དོ་སྣང་བྱེད་ཀྱི་ཡོད་རེད། ཅང་ས་གཅིག་ལ་ཡ། གྲོང་ཆོག་དགེ་འདུན་པ་དེ་ལ་གདན་འདྲེན་ཞུས་པ་རེད་ས། མི་ཚང་གཅིག་གིས། ཨ་ནི་གྲོང་ཆོག་ལ་ཕེབས་མཁན་ཚོའི་གྲས་དཔེ་ཆ་ཤེས་ཀྱི་མེད་པ་འདྲ་འདུག་བ། ས་ཨ་ནི་གྲོང་ཆོག་ལ་མི་གིས་གདན་འདྲེན་ཞུས་བྱས། ཨ་ནི་གསོལ་ཇ་གསོལ་ཚིགས་རུ་བཀྱག་པའི་ཁ་ཐུག་ལ་ཡ། ཨ་ནི་གྲོང་འདི་གི་དེ་ག་ཚོ་ཁྱིམ་ཚང་འདིའི་མི་དེ་འདྲ་གིས་བཀའ་འདྲི་ཞུས་པ་འདྲ། དོན་དག་སྐོར་འདྲ་ཅིག་བདེན་པ་བཞིའི་སྐོར་ཚོ་འདྲ་བཀའ་འདྲི་ཞུས་མེད་འགྲོ། ཨ་ནི་གྲོང་ཆོག་ཕེབས་མཁན་དགེ་འདུན་པ་ཚོ་ལན་རྒྱག་ཡོད་མ་རེད་ས། ཁོ་ཚོ་དཔེ་ཆ་ཤེས་ཀྱི་ཡོད་མ་རེད་པ། དཔེ་ཆ་མ་བལྟས་ཙང་། གཞུག་གུ་དེ་འདྲ་ཟེར་གྱི་ས། ཨོ་གྲོང་པའི་ཨ་ཕ་ཚོ། གྲོང་པའི་ཨ་ཕ་ཨ་མ་ཚོ་ལ་དཔེ་ཆ་ཁྲིད་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་བཟོ་གི་ཟེར། ཡང་ཞབས་འདྲེན་ཞུ་ཡ་གཅིག་ཡོད། ཡ། ལོ་རྒྱུས་ཅིག་ཕལ་ཆེར་སེར་སྨད་ཡིན་ན་སེར་བྱེས་ཡིན་ན་གཅིག་གིས་དེའི་གྲྭ་སར་བསྡད་ནས་ལོ་ཁ་ཤས་ཤིག་དཔེ་ཆ་བལྟས་བྱས། འདི་ནས་ལོ་ཕལ་ཆེར་10་15་ཅིག་དཔེ་ཆ་བལྟས་མེད་འགྲོ། དེ་ནས་མོ་རང་གི་ཕ་ཡུལ་གྱི་དགོན་པ་ལ་ཡ་མཚན་ཉིད་བསླབ་ཡག་དོན་དག་ལ་ཕར་ཕྱིན་པ་རེད། དེ་ནས་གཞུག་གུ་ཡང་ཚུར་སླེབས་བྱུང་། ང་ཐུག་ག་སླེབས་བྱུང་། བྱས་ནས་ཨེ་ནི། ད་ཁོ་རའི་རེ་བ་རུ་འདི། རྒྱ་གར་སློབ་སྦྱོང་ཏོག་ཙམ་བྱས་བཞག་པ་འདི་ད་ཕ་གིའི་སོ་སོའི་ཕ་ཡུལ་དགོན་པ་ལ་ཡ་སློབ་སྦྱོང་བྱེད་ཐུབ་ན་བསམ་པ་བྱས་རེ་བ་འདི་བརྒྱབ་ནས་ཕར་ཕྱིན་པ་ཡིན། ཕ་གིའི་དགོན་པར་སླེབས་དུས་ཙ་ནས་དགོན་པའི་དེ་སྔ་ཁོ་རང་དགོན་པ་དེ་མཚན་ཉིད་དེ་གི་མེད་པ་འདྲ་འདུག་བ། བྱས་ཙང་ཨེ་ནི་ཁོ་རང་གི་གྲྭ་པ་གཉིས་འདུག་ཨེ་ནི་ཁོ་གཉིས་ཀྱིས་འབད་རྩོལ་བྱས་བྱས་མཚན་ཉིད་ཁྲིད་ཡ་འབད་རྩོལ་བྱས་པ་ཡིན་ས། ཨེ་ནི་དགོན་པའི་དགེ་འདུན་བགྲེས་པ་ཚོའི་གྲས་ཐུགས་མཉེས་པོ་ཟེར་གནང་གི་མི་འདུག་ས། ཨེ་ནི་གཞུག་གུ་འདི་གསུང་གི་ས། ང་ཚོ་དགོན་པའི་གྲྭ་པ་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། ཨེ་ནི་གྲོང་ཆོག་རྒྱུག་ག་འགྲོ་དུས་ཙ་ནས་ཨེ་ནི་དེ་ཞབས་བརྟན་ཆེ་ཁག་སྐད་བཏང་པའི་ཁ་ཐུག་ལ་ཡ་རྟགས་གསལ་བཏང་ག་ཤོག་ཟེར་མཁན་སུ་གཅིག་མི་འདུག་ཟེར་ན་ང་ཚོ་གྲོང་ཆོག་རྒྱུགས་ནས་འཚོ་བ་རེད། རྟགས་གསལ་ལབ་ནས་ཕན་ཡག་གང་ཡང་མི་འདུག་ཟེར་ཟེར་གྱི་འདུག་ས། མོས་མཐུན་ཁྱོན་ནས་བྱས་མ་སོང་ས། ཨེ་ནི་ཕ་གིར་བསྡད་ནས་དགོས་པ་གང་ཡང་མི་འདུག་ཡང་བསྐྱར་དུ་རྒྱ་གར་ལ་ཡོང་བ་ཡིན་ཟེར་གྱི་འདུག་ཟེར་ན་དེ་སྔ་ང་ཚོ་བོད་ལ་ཡ་ད་ཏོག་ཙམ་རྗེས་ལུས་རེད་ད། དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་དགོན་པའི་ནང་གི་དགེ་འདུན་པ་ཚོས་ཡང་མི་དགོན་པ་མང་པོ་ཞིག་ད་དཔེ་ཆ་བལྟས་བྱས་ཡི་གེ་ཞེ་དྲག་ཡག་པོ་ཡོད་རེད། གཞན་དེ་མང་ཆེ་ཆོ་ག་རུ་འདོན་བསྡད་མ་གཏོགས་ཁྱད་མི་འདུག་ག་ཨ་ནི་ཆོ་ག་འདོན་ཡ་དེ་ཁ་སང་ང་མ་གི་ད་ལྟ་ཀུམ་བྷ་མེ་ལ་ང་མ་གི་ཕྱིན་པའི་ཁ་ཐུག་ལ་ཆོ་ག་ཞེ་པོ་ཅིག་འདོན་ཡ་འདུག་ཁོ་རང་ཚོ་སྦྱིན་སྲེག་བླུག་ཡ། ངས་དེ་སྔ་མོ་ཡིན་གྱི་ངས་དེ་བླུག་མྱོང་། ངས་དེ་སྦྱིན་སྲེག་བླུག་ཞེ་དྲག་བྱས་རེད། བྱས་ནས་ཞི་བའི་སྦྱིན་སྲེག་རྒྱས་པའི་སྦྱིན་སྲེག་དབང་གི་སྦྱིན་སྲེག་དྲག་པོའི་སྦྱིན་སྲེག་པའི་ཐབ་ཐིག་དེ་ཚོའི་གྲས་ང་ཚོ་སྦྱིན་སྲེག་གཅིག་པ་གཅིག་པ་རེད་ཤག་ཨ་ནི་གང་སར་བླུག་ས་གཅིག་པ་གཅིག་པ་རེད། ང་ཚོ་བོད་པ་ཅིག་ཟངས་དང་དངུལ་དང་དེ་འདྲས་ཀྱི་བཟོས་བཞག་པ་བྱས་ནས་རྒྱས་སྤྲོས་དང་དང་དོད་དེ་ང་ཚོའི་དེ་ཡག་ག་ཁོ་ཚོའི་དེ་ཤིང་གི་གང་སར་བླུག་ས་རེད། གཞན་དང་གཅིག་པ་རེད་ད། ཨ་ནི་རྫས་ཆེན་12། འབག་རྫས་ཟེར་བའི་ཅིག་བྱས་ནས་རྫས་སྤྲད་ནས་ཕུལ་ཡག་ཅིག་དཔེ་འདྲ་པོ་ཞིག་རེད་ཤག་ཨ་ནི་མ་གི་ལྷ་ཁང་ཅིག་ནང་ལོགས་ལ་ཡ་ཨ་ནི་ཚོགས་བདག་དང་ཨ་ནི་ག་རེ་ཟ་ཅིག་གུ་དེ་ནོར་རྒྱུན་མ་དང་དབྱངས་ཅན་མ་དང་ཨོ་ད་དེ་ཚོའི་གྲས་མི་རེ་ངོ་རེ་ལ་ཡ་ཅིག་མཆོད་འབུལ་རུ་བྱས་བྱས། ང་དེ་མཐོང་དེ་ཁ་སང་ཡང་ང་ཚོར་བ་ཞེ་པོ་བྱུང་། ཨ་ད་ང་ཚོ་བོད་པའི་དགོན་པ་ཚོའི་ནང་ལོགས་ལ་མང་ཆེ་ད་ཡས་ཡས་ཀྱི་སྲུང་མ་རེད། མས་མས་ཀྱི་སྲུང་མ་རེད། ཅི་ཅི་རེད་ཅི་ཅི་ད་དེ་དེ་བས་ཞེ་པོ་ཅིག་ཅིག་གསོལ་མཆོད་རེ་བྱས་བྱས་ད་དེ་ཚོའི་གྲས་ཁྱད་མཚར་རེ་འདུག་བསམ་དྲན་བྱུང་། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་མཁས་པའི་དབང་པོ་ཚོས་བརྩམས་བཞག་པའི་ལེགས་བཤད་ཅིག་ལྟ་དགོས་པ་མ་རེད། ཨ་ནི། ཚེ་སྔ་རུ་དང་བུ་རུ་སྤྲོད་ད་འདུག་སེ་འགྲོ་བསྡད་ཀྱི་རེད་བ། བྱས་ཙང་ངས་འདི་ཡང་སྒྲུང་ཅིག་བཤད་ཀྱི། ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད། ལ་དྭགས་ལ་ཡ་ང་ཡི་གེ་སླེབས་ཀྱི་ཁ་ཐུག་དེ། ཁྲི་ཆེན་ཁྲི་རིན་པོ་ཆེ་ཡོད། ཁྲི་ཆེན་རིན་པོ་ཆེ་ཡོད། བྱས་ཨ་ནི་ལ་དྭགས་ཀྱི་ཁོ་ཚོ་བློན་ཆེན་འདྲ་གཅིག་གཉིས་ཅིག་ང་ཚོ་ངོ་ཤེས་པ་ཤ་སྟག་རེད། ཚང་མ་ལོ་པའི་ལོ་མང་པོ་ངོ་ཤེས་པ་རེད། ན་ནང་ཚགས་རེད། ཨ་ནི་ང་ཚོ་སུད་སི་གི་ས་ལ་ཡ་ངས་འདི་ད་ག་ས་བཀའ་མོལ་འཕྲོས་པ་རེད། ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་འདི། ཨ་ནི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཡ་རེད། ངས་འདི་འདུག་སྐད་ཆ་འཕྲོས་པ་རེད། ཨ་ནི་ངས་ངོ་ཤེས་པའི་ད་ལ་དྭགས་བློན་ཆེན་ཅིག་རེད། ཁོང་གིས་ཨ་ནི་ང་ཚོ་ལ་དྭགས་དགོན་པ་ཚོ་གཉིས་ཀ་ལ་ཡོད་མ་རེད་ས། ང་ཚོས་རྔ་རྡུང་བཞིན་ལྡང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 ་ཟེར་ཡ་དེ་མ་གཏོགས་ག་གེ་ཡོད་མ་རེད་ས། བྱས་ཙང་ཁོ་དྭངས་མ་ཚང་ཐོག་ཏུ་ཕབ་ཟེར་ཡ་དེ་ད་ཁོ་གཅིག་རྗེས་ལུས་འཐུས་ཤོར་ཡོད་དེ་ཟེར་ཏེ་གཅིག་ག་ཚོ་འདྲ་ཆགས་པོ་བྱས་མ་བསྡད་པ་བྱས། ཁོ་སྐྱོན་ཡོད་པ་དེ་དེ་བཤད་བཞག་ན་ཨ་ནི་ཕན་གྱི་འདུག་ག་ད་དེ་རིང་ཁ་སང་ལ་དྭགས་ལ་ཆ་བཞག་ན་ད་ངས་དེ་གི་ལབ་ཡ་དེ་རེད། ད་ཅིག་སྐྱ་སེར་ཕོ་མོ་མེད་པར་ཅིག་གི་ ཚང་མས་དོ་སྣང་རུ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། ཞེ་དྲག་ཡག་པོ་རེད། སྔ་མོ་ཅིག་རྒྱ་གར་སློབ་གྲྭར་འགྲོ་མྱོང་མཁན། རྒྱ་གར་སློབ་གྲྭ་ཐོན་བསྡད་པའི་ལས་བྱེད་པ་ཚོའི་གྲས་དེ་དོ་སྣང་ཡོད་མ་རེད། ད་བར་སྐབས་དོ་སྣང་ཞེ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས། ཁོ་བྲོ་བ་རུ་ཁ་བ་ཡིན་ན། ཨེ་ནི་ཁོ་དངོས་གནས་ཅིག་ད་སོ་སོའི་རིག་གཞུང་དེ་དོ་སྣང་རུ་སླེབས་ཡ་ཅིག་ད་དེ། དགའ་ཞེན་སླེབས་པ་ཡིན་ན་གཅེས་སྤྲས་བྱེད་ཡ་དེ་ཁོ་ཡོང་བསྡད་ཀྱི་ཡོད་རེད་བ། ས་ང་ཚོ་བོད་པའི་ཨེ་ནི་དེ་རིང་ཁ་སང་འཛམ་བུ་གླིང་དཔེར་ན་ཨ་མི་རི་ཀ་ཆ་བཞག་ནས་ཅིག་དངོས་གནས་བྱས་ན་ད་ཡུལ་གྲུ་འདི་ཚོའི་གྲས་དེ་ནང་པའི་ལུང་པ་དར་ནང་པའི་ཆོས་དར་མ་མྱོང་བ་རེད། ད་དེ་རིང་ཁ་སང་ཡང་དེ་འདྲའི་གི་དོ་སྣང་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་སོ་སོས་སློབ་སྦྱོང་བྱས་དོ་སྣང་བྱས། ཨ་ནི་ཚིག་སྐམ་པོའི་སློབ་སྦྱོང་ཙམ་མ་ཡིན་པའི་ཡང་སོ་སོ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉམས་ལེན་རུ་ཕྲན་བུ་བྱས་ནས་ཅིག་བྲོ་བ་རུ་ཏོག་ཙམ་ཁ་ཡ་བྱུང་པ་ཡིན་ན། ཨ་ནི། ཡིན་གཅིག་མིན་གཅིག་སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་བཤད་དགོས་མ་རེད། ཚེ་འདི་རྐྱང་རྐྱང་གི་མི་ཚེ་སེམས་ཞི་ཞིང་དུལ་བ་ཅིག་དང་སེམས་སྐྱིད་པ་བྱུང་ན་ཕན་པ་རེད་བ། རེད་བ། འདིའི་འགྲེལ་བཤད་རྒྱག་དུས་ཙམ་ནས་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ཚན་རིག་པ་ཚོས་ཡིན་ནའི་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ལྷག་པར་དུ་ཡང་སངས་རྒྱས་པའི་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ད་ལྟ་གྲུབ་གསུངས་དུས་ཙམ་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཞེ་པོ་ཅིག་དགའ་པོ་བྱེད་འདུག་བ། ཚན་རིག་པ་ངས་ངོ་ཤེས་པ་ད་མང་པོ་ཆགས་ཡོད་རེད། ཁོང་ཚོ་གྲས་ཀྱིས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ད་མི་འདྲ་ཞེ་པོ་ཅིག་རེད་ཤག་ངས་མགོ་འཁོར་ར། ང་ཚོས་བཅོམ་ལྡན་འདས་ཀྱིས་འདི་གསུང་གི་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་བཞག་སྟེ། བཅོམ་ལྡན་འདས་ཁོ་རང་གི་རྗེས་འཇུག་ཁོ་རང་གི་ཆོས་ལ་ད་ཆོས་ཉམས་ལེན་བྱེད་མཁན་གྱི་དགེ་སློང་ཚོ་ཡིན་ནའི་དགེ་སློང་དགེ་འདུན་ཚོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨེ་ནི་མཁས་དབང་ཡིན་ནའི་འདྲ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དད་པ་བྱས་ནས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ལ་དད་པ་བྱས་བཅོམ་ལྡན་འདས་ལ་གུས་པ་རུ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། ཨེ་ནི་ཚོད་ལྟ་བྱེད། བརྟག་དཔྱད་བྱས་ཚོད་ལྟ་བྱས་ནས་ར་འཕྲོད་པ་ཅིག་ཕན་ཐོགས་ཡོད་པ་ཞིག་འདུག་ན་ཨེ་ནི་ཡིད་ཆེས་བྱེད། འདི་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ད་སྟོན་པ་ག་ཚོད་ཕ་གི་མང་པོ་ཞེ་དྲག་ཡོད་རེད། སྟོན་པ་མང་པོ་ཞེ་དྲག་ཡོད་རེད་དེ། སྟོན་པ་སོ་སོ་སོས་ངའི་ཆོས་དེ་ཡིད་ཆེས་བྱེད་ཟེར་གསུངས་པ་མ་གཏོགས་ངའི་ཆོས་ལ་ཡིད་ཆེས་བྱེད་དགོས་མ་རེད་བརྟག་དཔྱད་བྱེད་གསུང་མཁན་ཕལ་ཆེར་བཅོམ་ལྡན་འདས་མ་གཏོགས་ཧ་ལམ་ཡོད་མ་རེད་ད། རེད་བ་ཡ། འདུག་ག་བྱས་ཙང་དེ་འདྲ་ཡིན་དུས། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་ག་ས་དེ་མགོན་པོ་ཀླུ་སྒྲུབ་དང་། ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་དཔལ་ལྡན་ཟླ་བ་གྲགས་པ་དང་། ཞི་བ་ལྷ་དང་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་བཅོམ་ལྡན་འདས་ཀྱི་བཀའ་རེད། དཔེར་ན་རྒྱ་ནག་ལ་ཞེ་དྲག་དར་སོ་ཆེན་པོ་ཡོད་རེད། ཀོ་རི་ཡ་དང་རྒྱ་ནག་ལ་དར་སོ་ཆེན་པོ་ཞེ་དྲག་འདུག་བ། མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ལྟ་བུ། ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་ཁོ་རང་ཚོས་མདོ་སྡེ་དགོངས་འགྲེལ། སྒྲ་ཇི་བཞིན་པ་ཁས་བླངས་ན་ཡོང་གི་མ་རེད། མདོ་སྡེ་དགོངས་འགྲེལ་ངེས་དོན་གྱི་མདོ་མ་རེད་ཟེར་ནས་བཀག་ཡོང་གི་འདུག་བ། བཅོམ་ལྡན་འདས་ཀྱི་བཀའ་རེད་བ། འོ་ད་བཅོམ་ལྡན་འདས་ཀྱིས་རིགས་པས་དཔྱད་པ་བྱས་ནས། རིགས་པས་གནོད་པ་ཡོད་ན་ཁས་མ་བླངས། རིགས་པའི་རྒྱབ་སྐྱོར་ཡོད་ན་ཁས་བླངས། བཅོམ་ལྡན་འདས་ཀྱིས་དེ་གསུངས་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་བཀའ་བྱེ་བྲག་པ་དེ་འདྲ་ལ་ཡ་ཞིབ་འཇུག་གནང་ཡོང་དུས་བཀའ་དེ་ཇི་མ་ཇི་བཞིན་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པའི་གནོད་པ་འདུག་ཟེར་ནས་ཨེ་ནི་བཀའ་དེ་སྒྲ་ཇི་བཞིན་པ་ཁས་བླངས་དུ་མི་རུང་བའི་གྲས་ལ་ཕར་བཞག་ཡོང་གི་འདུག་ཞེ་པོ་ཅིག་རེད་ཤག་དེ། བྱས་ཙང་དེ་ཡི་དེ་གི་འགྲོ་སྟངས་འདི་གཞུག་གུར་མཐུད་བྱས་པས་ང་ཆ་བཞག་ན་ང་རི་རབ་ཁས་ལེན་གི་ཡོད་མ་རེད། རེད་བ། མངོན་པ་ཀུན་བཏུས་དང་ཨེ་ནི་མངོན་པ་མཛོད་ནང་ལོགས་ལ་ད་རི་རབ་ཀྱི་ཚད་དང་གླིང་བཞི་གླིང་ཕྲན་དེ་ཚོའི་གྲས་ཞིབ་ཅིག་གསུང་གི་ཡོད་རེད། དེ་ཡི་དེ། ད་དགོངས་དག་དེ་ངས་ཁས་ལེན་ཞུ་ཐུབ་མི་འདུག་ཟེར་ང་འདུག་བསྡད་བསྡད་ཀྱི་ཡོད། དེ་སྤོབས་པ་འདུག་ག་རེད་བ་ཡ། བྱས་ཙང་རྫོགས་རྫོགས་ངས་རྩེད་མོ་རྩེ་བྱས་མངོན་པ་མཛོད་ནང་ཁྱེད་རང་ཚོ་མཛོད་བལྟ་མྱོང་ཡོད་པས། མངོན་པ་མཛོད་བལྟ་མྱོང་། ཨོ། བྱས་ཙང་མཛོད་ནང་ལོགས་ལ་ཡ། ཨེ་ནི། ག་ས། ཉི་ཟླ་ལྷུན་པོའི་ཕྱེད་ན་འོ་དཔག་ཚད་51་དང་བཅས། ཨེ་ནི་ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཕྱེད་དུས་གཅིག་ཟེར་ཡ་མེད་ད་ཡོད་རེད་དེ་མ། བྱས་ཙང་ཉི་མ་དང་ཟླ་བའི་ཚད་དེ་ཨེ་ནི། དཔག་ཚད་ཟླ་བ་དེ་དཔག་ཚད་50་བཞེངས་འདུག་དཀྱུས་དེ་ཕལ་ཆེན་པོ་ཡོད། ཉི་མ་དེ་དཔག་ཚད་51། དཔག་ཚད་གཅིག་མ་གཏོགས་ཁྱད་པར་མི་འདུག་ག་རེད་བ། བྱས་ཙང་ངས་འདི་རྩེད་མོ་རྩེ་བྱས། དེ། ད། སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་བརྩམས་པ་གནང་བའི་ཁ་ཐུག་ལ་ཡ་ད་དགུང་ལོ་ཡ་དགའ་རོ་བགྲེས་པ་ཆགས་བསྡད་པ་རེད། ཨེ་ནི་སྤྱན་དེ་ཞེ་དྲག་གསལ་པོ་མེད་པ་བྱས། ཨེ་ནི། རྒྱ་གར་ལ་ཡ་འདུག་ཟེར་ནས་ཨ་ནི་གནམ་ཏོག་ཐ་བི་ཐི་བི་རུ་ཡོད་པའི་ཁ་ཐུག་ལ་ཡ་འདུག་ཉི་མ་འདུག་ཅན་ཡག་པོ་རང་མེད་མཁན་དེ་འདུག་གཟིགས་པའི་ཁ་ཐུག་ལ་ཡ་ཞེ་དྲག་ཁྱད་ཟེར་མེད་པའི་བཟོ་ཅིག་ཟླ་བའི་ཆེ་ཆུང་དང་ཉི་མའི་ཆེ་ཆུང་དེ་ཞེ་དྲག་རང་ཁྱད་ཟེར་མེད་པའི་བཟོ་ཅིག་ད་ཕལ་ཆེར་དཔག་ཚད་གཅིག་གི་ཁྱད་པར་ཡོད་ས་རེད་དགོངས་བྱས་གསུངས་པའི་བཟོ་ཅིག་ད་འདི་བཤད་དགོས་བྱུང་ན་མངོན་སུམ་ལ་བསྙོན་དགོས་པ་རེད་བ། ད་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོའི་དབུ་དེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུར་མི་རུང་བའི་ཕྱིར་རོ་གསུང་གི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་མངོན་སུམ་ལ་བསྙོན་དགོས་ཅིག་བྱུང་བ་ཡིན་ན་ཨེ་འདི་སྨྲ་བ་པོ་ཚད་མའི་སྐྱེས་བུ་བཞག་ཤེས་མ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་དཔེ་ཚན་རིག་གི་ཐོག་ནས་ཉི་མ་དང་ཟླ་བའི་ད་རྒྱང་ཐག་རིང་ལོས་དང་ཆེ་ཆུང་དེ་ཡིན་ད་དཔེ་ག་ཚོད་དཔེ་གསལ་ཐག་ཆོད་ཞིབ་ཚགས་ཐག་ཆོད་ཅིག་བཤད་ནས་ཡོད་པ་ཡིན་དུས་འདི་ང་ཚོས་ཁས་མ་བླངས་པ་བྱས་ནས་ང་རང་ཚོ་དཔེ་ཆའི་ནང་འདི་གསུངས་ཡོད་རེད་ཟེར་ལབ་དགོས་བྱུང་ན་ཨེ་ནི། ང་ཚོ་འདི་བོད་ལ་ཡ་བཤད་སྲོལ་བྱུང་། དགེ་བཤེས་ལགས་དང་རྩོད་པ་མ་རྩོད། ཀ་ལགས་དང་རྡུང་ཁ་མ་རྒྱོབ་ཟེར། ཀ་ལ་རྡུང་ཁ་རྒྱབ་ན་སོ་སོ་མགོ་ན་གི་རེད་མ་གཏོགས། ཀ་ལ་གྱོང་རག་མཁན་ཡོད་མ་རེད་པ་ད། འོ་ད་འདིའི་བཟོ་འདྲ་ཅིག་རེད། དེ་ཚོའི་གྲས་འདི། གང་ལྟར་དངོས་ཡོད་གནས་ཚུལ་སྒང་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ས་འདི་ཞེ་པོ་ཅིག་འདུག་ག་ཅིག་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་མཁས་པ་ཚོའི་མི་དགོངས་པ་བཞེས་སྟངས་འདི་དང་ལམ་སྟོན་གནང་སྟངས་འདི་ཧ་ལས་པ་རེད། ཚན་རིག་དང་མཐུན་པ། དངོས་ཡོད་གནས་ཚུལ་དང་མཐུན་པ། གཙོ་བོ་རིགས་པ་ལ་བརྟེན་བསྡད་མཁན། འོ་ད་འདི་ད་ང་ཆ་བཞག་ན་ཞེ་པོ་གཞུང་ཞེ་པོ་ད་ཤེས་ཀྱི་ཡོད་མ་རེད་དེ་ཏོག་ཏོག་ཤེས་ཀྱི་ཡོད་རེད། དངོས་གནས་སྤོབས་པ་སྐྱེ་གི་འདུག་བ། ཞེ་པོ་ཅིག་རེད་བསམ་དྲན་ཡོང་གི་འདུག་འོ་འདི་ཁྱེད་རང་སེམས་ལ་ངེས་པ་བྱ། ད་ག་ཡིན། གཞན་ང་བཤད་ཡ་གང་ཡང་མི་འདུག་ཁྱེད་རང་ཚང་མ་ལ་སེམས་སྐྱིད་པོ་ཞིག་སྡོད། བློ་བདེ་པོ་ཞིག་སྡོད་ཨ། བཀྲ་ཤིས་བདེ་ལེགས། འོ་ཡ། ས་སྟེང་རྒྱལ་བསྟན་ཡོངས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། བོད་ཁ་བ་ཅན་གྱི་ལྷ་སྐལ་འཕགས་མཆོག་ཕྱག་ན་པདྨོ་མཆོག་འདི་ག་མི་ནི་སོ་ཊའི་མངའ་ཁོངས་མེ་ཡོ་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་ཆེད་ཆིབས་བསྒྱུར་གནང་བའི་དུས་སྐབས་དང་བསྟུན། འདི་ག་ས་གནས་བོད་མི་ཡོངས་ལ་མགོན་པོ་མཆོག་གི་ཞལ་མཇལ་དང་བཀའ་སློབ་བཀའ་དྲིན་ཆེ་གནང་ཡོང་བའི་གསོལ་འདེབས་ཞུས་པ་བཞིན། ཨོ་ཀེ། གོང་ས་མཆོག་ནས་སྐུའི་མཛད་བྲེལ་ཤིན་ཏུ་ཆེ་ནའང་བདག་ཅག་རྣམས་ལ་ཐུགས་བརྩེ་བ་ཆེན་པོའི་མཇལ་ཁ་དང་། བཀའ་སློབ་བཀའ་དྲིན་སྩལ་གནང་མཛད་པར་ངོས་ནས་འདི་གར་བཅར་བའི་བོད་མི་མང་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ལན་བརྒྱར་ཞུ་རྒྱུ་དང་། དེ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་བྱེ་བྲག་ཏུ་གང་གི་གདུལ་བྱར་གྱུར་པའི་གངས་ཅན་པའི་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་པར་དེ་ད་ཆིབས་བསྒྱུར་མ་གྲུབ་བར་དུ་མི་མང་རྣམ་པ་ལྷན་རྒྱས་སྐུ་མཁྱེན་མར་བཞུགས་གདན་འཇགས་ནས་བཞུགས་རོགས་གནང་། ཐུགས་རྗེ་གནང་། གཞན་དེ་ཁྱེད་རང་ཁྱིམ་ཚང་ཚང་མ་ལ་སྒོ་རྒྱབ་ཨ། གསོལ་འདེབས་དང་བྱིན་རྟེན། ཐུགས་རྗེ་ཆེ། ཨ་ནི་གཙོ་བོ་གཙོ་བོ་ངས་ལྟོས་ཨ། གཙོ་བོ་གཙོ་བོ་ཨ་ནི་ད་གིན་ལབ་པ་ནང་བཞིན་བདག་ཉིད་བདག་གི་མགོན་ཟེར་ཡ་དེ་བསམ་བློ་གཏོང་ཨ། སོ་སོའི་མ་འོངས་པ་དེ་ག་འདྲ་བྱུང་དང་མ་བྱུང་སོ་སོ་རང་རག་ལས་འདུག་ད། ས་དེ་འདྲ་ཡིན་དུས་སོ་སོ་སེམས་པ་དྲང་པོ། སེམས་པ་བཟང་པོ། དྲང་པོ་དང་སེམས་པ་བཟང་པོ་བྱས་པ་ཡིན་ན་རྒྱབ་མདུན་ངོ་ལྐོག་ཡོང་དགོས་ཡོང་ཡ་ཡོད་མ་རེད། ཤེས་སོང་ང་། རྒྱབ་མདུན་ངོ་ལྐོག་མེད་པ་བྱས། དངོས་གནས་དྲང་གནས་ཁ་གསལ་གཏིང་གསལ་ཅིག་ཕྱིན་པ་ཡིན་ན་མི་ལ་མི་གཅིག་གཅིག་གིས་ཡིད་ཆེས་སླེབས་ཀྱི་རེད། གཅིག་གཅིག་གིས་ཡིད་ཆེས་སླེབས་ན་གྲོགས་པོ་ཆགས་ཀྱི་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཀླད་པའི་ཤེས་ཡོན་གྱི་ཆ་གལ་ཆེན་པོ་རེད་དེ། དེ་དང་མཉམ་དུ་ལ་ཡ་ལྷག་བསམ་བཟང་པོ་བྱ་ཟེར་དེ་དཔེ་གལ་ཆེན་པོ་རེད། གཞན་ཤེས་ཡོན་ག་ཚད་ཡོད་པ་ཡིན་ནའི་བསམ་བློའི་ནང་དེ་ཅིག་རང་དོན་ཁོག་བཅུག་བཟོ་འདྲ། ཨོ་དེ་འདྲས་ཀྱི་བསམ་བློ་བྱེད་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཀྱི་མ་རེད། ཕྱི་གསལ་ནང་གསལ་བྱེད་མ་ཐུབ་ན་གཅིག་གཅིག་གིས་ཡིད་ཆེས་སླེབས་ཀྱི་མ་རེད། ཡིད་ཆེས་མེད་ན་གྲོགས་པོ་ཆགས་ཐུབ་ཀྱི་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་མིའི་རིགས་ཁོ་ར། Social animal། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་གིས་གཅིག་གི་བརྩེ་བ་ཟེར་ཡ་དང་གྲོགས་པོ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡོང་བ་ལ་སོ་སོའི་ནང་ནས་ལྷག་བསམ་རྣམ་དག་རྒྱབ་མདུན་ངོ་ལྐོག་མེད་པ་དྲང་པོ་དྲང་བཞག་མགོ་བདེ་དྲན་འཕྲུལ་གཡོ་སྒྱུ་མེད་པ་བྱས་ཏེ་དཔེ་གལ་ཆེན་པོ་ད་ཤེས་སོང་ང་། ཤེས་སོང་ང་། དེ་སེམས་ལ་ངེས་པ་བྱེད་ཨ། ཁྱེད་རང་ཚོ་སྐྱིད་པོ་ཡོང་གི་རེད། ང་རའི་མི་ཚེ་འདུག་སེ་སྐྱིད་པོ་བྱུང་། ཁྱེད་རང་ཚོ་ད་ག་ནང་བཞིན་སྡོད་ད་མི་ཚེ་སྐྱིད་པོ་ཡོང་གི་རེད། ཤེས་སོང་ང་། འདུག་སེ་ཨ།